དེ་བྱས་ད། ག་རེ་རེད་ཟེར་ན། ཁ་སང་སློབ་ཚན་ང་རང་ཚོ་བོད་ཡིག་ངོ་སྤྲོད་ཟེར་དེ་ལབ་རོ། ཨ་ནི་བོད་ཡིག་ངོ་སྤྲོད་ཟེར་དེ་ནང་ལ་བོད་ཡིག་ངོ་སྤྲོད་ག་འདྲས་ག་འདྲས་བྱེད་དགོས་ཀྱི་ཡོད་མེད། བོད་ཀྱི་ལུང་པ་ག་འདྲས་ག་འདྲས་ཡོད་མེད་ཚང་མ་ལོ་ཁ་སང་ཅིག་ལབ་ཚར་སོང་ཨ། ད་དེ་ལབ་ཚར་ནས་ད་དེ་རིང་དེ་ག་རེ་སླེབས་ཀྱི་རེད་ཟེར་ན་དེ་སླེབས་ཀྱི་རེད། ད་དེ་ཁ་སང་སློབ་ཚན་དང་འབྲེལ་ཡོད་རྒྱུ་རྐྱང་རྐྱང་རེད། ད་འབྲེལ་བ་མི་འགྱུར་མ། ཁ་སང་སློབ་ཚན་དང་ཏག་ཏག་འབྲེལ་བསྡད་ཡོད་རེད། ད་དེ་ནང་ལ་དེ་རིང་ཨ་ལས་སྔོན་ལ་དང་པོ་ང་རང་ཚོ་ག་རེ་ཡོད་ཟེར་ན་དྲི་བ་གསུམ་ཡོད་རེད། ཨ་འོ་སོང་དྲི་བ་གསུམ་ལབ་ན་ཧ་གོ་གི་རེད། ཀོ་ཤན་གསུམ་ཡོད་རེད། གཤམ་གསལ་དྲི་བ་ཁག་ལ་ལན་བྲིས་ཟེར་ལབ་འདུག་ཨ། མཐོང་གི་འདུག་མཐོང་གི་འདུག་རྒན་ལགས། ཨོ་ཏག་ཏག་ཨ་ནི་གཤམ་གསལ་དྲི་བ་ཁག་ལ་ལན་བྲིས། གཤམ་གསལ་ལབ་ན་འོག་ལ་ཡོད་རྒྱུ་གཤམ་ལ་ཡོད་རྒྱུ་དེ་ཟེར་དགོས་རེད། ཧ་གོ་སོང་ཨ། ཨ་ནི་དྲི་བ་ཁག་ཟེར་དུས་དྲི་བ་ཁག་གསུམ་འདུག་དེ་གས་ལ་ཨ་ནི་ལན་བྲིས་ཟེར་དུས་ལན་རྒྱབ་ཤོག་ཟེར་དགོས་རེད། ད་ལན་རྒན་ལགས་ཀྱིས་འདི་ནས་རྒྱབ་ཚར་རེད། ད་ཁྱོད་རང་ཚོས། བོད་ཀྱི་ཁྱིམ་མཚེས་སུ་རྒྱལ་ཁབ་གང་དང་གང་ཡོད་དམ་ཟེར་ལབ་རོ། ད་ཁ་སང་ང་རང་ཚོ་སློབ་ཚན་བསླབ་ཚར་ཡིན་པ། བོད་ཀྱི་ཟེར་དུས་ང་རང་ཚོའི་རྒྱལ་ཁབ་བོད་བྱས། ཁྱིམ་མཚེས་ཟེར་ན་ག་རེ་ལབ་དགོས་རེད། གྲོང་པ་ལབ་དགོས་རེད། ང་རང་ཚོ་ནང་ལ་ཡིན་ན་ང་རང་ཚོ་གྲོང་པ་གཅིག་གཅིག་རེད། གྲོང་པ་གཉིས་གཉིས་རེད་ཟེར་ཡ་ཅིག་ཡོད་རེད་བ། སོ་སོའི་གཡས་གཡོན་གྱི་མི་ཚང་དེ་ལ་གྲོང་པ་ལབ་དགོས་རེད་བ། རེད་མ་རེད། འོ་འདི་ནང་བཞིན་རྒྱལ་ཁབ་ལ་ཡ་ག་དེ་ཨ་ནི་གྲོང་པ་འདྲ་བོ་དེ་ལ་ག་རེ་ལབ་ཀྱི་རེད། ཁྱིམ་མཚེས་ལབ་ཀྱི་རེད། ཁྱིམ་མཚེས་ལབ་ན་ཁྱིམ་ཚང་གི་གཡས་གཡོན་ཟེར་གྱི་རེད་བ། འོ་འདི་ཁྱིམ་མཚེས་གྲོང་པ་ཁྱིམ་མཚེས་ཟེར་གྱི་ཡོད་བ། འོ་འདི་ཁྱིམ་མཚེས་སུ་ཟེར་དུས་ལ་དོན་གྱི་ཕྲད་བྱས་རེད་བ། ཁྱིམ་མཚེས་ལ་ཨ་ནི་རྒྱལ་ཁབ་གང་དང་གང་ཡོད་རེད་ཟེར་དུས་རྒྱལ་ཁབ་སུ་སུ་ཡོད་རེད་ཟེར་ཡ་ཅིག་རེད། ཨ་འོ་ཙང་། ད་རྒྱལ་ཁབ་དེ་ལ་ཡ་ག་དེ་ང་རང་ཚོ་ག་རེ་ལབ་ཡོད་རེད་ཟེར་ན། ཤར། ལྷོ། ནུབ། བྱང་། འདི་བཞི་ལ་བགོ་བཤའ་བརྒྱབ་བཞག་ཡོད་རེད། ད་ཧ་གོ་སོང་། ལས་སླ་པོ་ཞེ་པོ་རེད། ད་དེ་ཚོ་བློ་ལ་ཡག་པོ་ཅིག་སེམས་ལ་ཉར་ཏེ་ཡོད་ཨ། གཞེས་མ་ཡིག་ཚད་ནང་ལ་དེ་འདྲའི་སླེབས་སྲིད་ཀྱི་རེད། ད་ཧ་གོ་སོང་། ཟླ་བ་གཉིས་ཀྱི་རྗེས་ལ་ཡང་བསྐྱར་ང་ཚོ་ཡིག་ཚད་བཏང་གི་རེད་བ། རྒྱུགས་སྤྲོད། ཨ་ནི་རྒྱུགས་སྤྲོད་ནང་ལ་འོ་དེ་སླེབས་ཡོང་གི་རེད་ད། རྒྱུགས་སྤྲོད་ནང་ལ་ཡ་ཡང་དྲི་བ་དེ་འདྲའི་འདྲ་བོ་ཞིག་གལ་སྲིད་དེ་འདྲའི་སླེབས་པ་ཡིན་ན། བོད་ཀྱི་ཁྱིམ་མཚེས་ལ་རྒྱལ་ཁབ་ག་རེ་ག་རེ་ཡོད་རེད། འདི་གས་བྲིས་ཤོག་ཟེར་ཨ་འདྲ་སླེབས་པ་ཡིན་ན་ཨ་ནི་ང་རང་ཚོ་ལན་འདི་ཏག་ཏག་རྒྱབ་དགོས་རེད་ད། ད་འདིའི་ནང་ལ་ང་རང་ཚོས་ངེས་དགོས་ཡ་ག་རེ་ཡོད་རེད་ཟེར་ན། བོད་ཀྱི་ཁྱིམ་མཚེས་ལ་ཤར་ཕྱོགས་སུ་རྒྱ་ནག་ཡོད་རེད། ཤར་ལྷོ་ནུབ་བྱང་བཞི་འདུག་ཨ། དེ་གས་ཏག་ཏག་ཅིག་བློ་ལ་ངེས་པ་བྱེད། ཧ་གོ་སོང་ཨ། དེ་བློ་ལ་ངེས་ཚར་སོང་ན་ནི་དེའི་གཞུག་གུ་ག་རེ་ངེས་དགོས་རེད། ད་ཤར་ཕྱོགས་ལ་སུ་ཡོད་རེད་ཟེར་དུས་ཤར་ཕྱོགས་ལ་རྒྱ་ནག་ཡོད་རེད། རྒྱ་ནག་ལབ་ན་ཧ་གོ་ར། རྒྱ་མིའི་རྒྱལ་ཁབ། རྒྱ་མི་ཡོད་རེད་བྱས། ཨ་ནི་ཤར་འགྲོ་སོང་ཨ། ལྷོ་ཕྱོགས་ལ་ག་ཚོད་ཡོད་རེད་ཟེར་དུས་ལྷོ་ཕྱོགས་ལ་གཉིས་ཡོད་རེད་ད། ལྷོ་ཕྱོགས་ལ་ཨ་ནི་རྒྱ་གར་དང་བལ་ཡུལ་ཡོད་རེད། ཧ་གོ་སོང་ཨ། ཨ་ནི་ཤར་ཕྱོགས་ལ་སུ་ཡོད་རེད་ལབ་སོང་། རྒྱ་ནག་ཡོད་རེད། ལྷོ་ཕྱོགས་ལ་སུ་ཡོད་རེད་ཟེར་དུས་བལ་ཡུལ་དང་རྒྱ་གར་ཡོད་རེད། ཨ་ནི་ནུབ་ཕྱོགས་ལ་སུ་ཡོད་རེད་ཟེར་དུས་ནུབ་ཕྱོགས་ལ་ཨབ་གྷ་ནི་སི་ཐན་ཡོད་རེད། ཨ་ནི་ཤར་ལྷོ་ནུབ་འགྲོ་ཚར་སོང་ཨ། ད་བྱང་ངོས་ཕྱོགས་རེད་ད། བྱང་ངོས་ཕྱོགས་ལ་སུ་ཡོད་རེད་ཟེར་དུས་བྱང་ངོས་ཕྱོགས་ལ་ཤར་ཏུར་ཀི་སི་ཐན་དང་ཧོར་ཟེར་དུས་སོག་པོ། མོང་གོ་ལི་ཡ་སོག་པོ་ཡོད་རེད། འོ་དེ་གས་ཡོད་རེད་ལབ་རེད། ད་ང་རང་ཚོ་འདི་བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་ལ་ཡ་ཨ་ནི་རྒྱལ་ཁབ་གཞན་པ་སུ་སུ་ཡོད་རེད་ཟེར་ཡ་དེ་ང་རང་ཚོས་ག་འདྲས་ངེས་དགོས་རེད་ཟེར་ན། དང་པོ་དེ་ག་རེ་ངེས་ལབ་སོང་། ཤར་ལྷོ་ནུབ་བྱང་དེ་གས་བཞི་ངེས་ལབ་སོང་། དེ་ངེས་ཚར་བའི་གཞུག་གུ་ཤར་ངོས་ལ་ག་ཚོད་ཡོད་རེད། རྒྱལ་ཁབ་གཅིག་ཡོད་རེད། སུ་རེད། རྒྱ་མི་རེད། རྒྱ་ནག་འགྲོ་ཨ། དེ་ངེས། ད་ཤར་འགྲོ་ཚར་སོང་ཨ། དེའི་གཞུག་གུ་སུ་སླེབས་ཀྱི་རེད། ལྷོ་སླེབས་ཀྱི་རེད། ཤར་ལྷོ་ལབ་ཀྱི་འདུག་ཨ། ལྷོ་བྱས། ལྷོ་ལ་སུ་ཡོད་རེད་ཟེར་དུས་རྒྱ་གར་དང་བལ་ཡུལ་ཡོད་རེད་ཟེར་དུས་ལྷོ་ལ་གཉིས་འདུག་ཨ། རྒྱ་གར་དང་བལ་ཡུལ་གཉིས་ཡོད་རེད་བྱས། དེའི་གཞུག་གུ་ག་རེ་སླེབས་ཀྱི་རེད། ནུབ། ནུབ་ཕྱོགས་སུ་སུ་ཡོད་རེད་ཟེར་དུས་ཤར་ལྷོ་ནུབ་ཟེར། ད་གསུམ་པ་དེ་ནུབ་རེད་འདུག་ཨ། ནུབ་ལ་སུ་ཡོད་རེད་ཟེར་དུས་ཨབ་གྷ་ནི་སི་ཐན་ཡོད་རེད་ཟེར། ནུབ་ཕྱོགས་ལ་གཅིག་མ་གཏོགས་མི་འདུག་ཨ། དེའི་གཞུག་གུ་བྱང་ཕྱོགས་སླེབས་ཡོང་འདུག་ཨ། ཤར་ལྷོ་ནུབ་བྱང་། བྱང་ལ་ག་ཚོད་ཡོད་རེད་ཟེར་དུས་བྱང་ལ་གཉིས་ཡོད་རེད། སུ་སུ་ཡོད་རེད་ཟེར་དུས་ཤར་ཏུར་ཀི་སི་ཐན་དང་སོག་པོ་ཡོད་རེད་ཟེར། ཧོར་སོག་གི་ཡུལ་ཟེར་དུས་སོག་པོ་མོང་གོ་ལི་ཡ། འོ་འདི་གས་བྱས། ད་རྡོག་རྡོག་བཤད་ན་ག་ཚོད་ངོས་རེད། ཤར་ལྷོ་ནུབ་བྱང་བྱས་ར། ཤར་ངོས་ལ་གཅིག་བྱས། ཧ་གོ་སོང་། རྒྱ་ནག་བྱས། ཨ་ནི་ལྷོ་ལ་གཉིས་ཡོད་རེད་བྱས། ནུབ་ལ་ཡང་བསྐྱར་གཅིག་བྱས། འདི་ནས་བྱང་སླེབས་ཀྱི་ར། བྱང་ལ་གཉིས། གཅིག་གཉིས། གཅིག་གཉིས་ལབ་ཀྱི་འདུག་འོ་འདིར་ད་ཧ་གོ་སོང་། བློ་ལ་ངེས་བདེ་པོ་ཞིག་འདུག་ཨ། དང་པོ་ག་འདྲས་ངེས་དགོས་རེད། ཁྱིམ་མཚེས་རྒྱལ་ཁབ་ག་ཚོད་ཡོད་རེད་ཟེར་དུས་ཤར་ལྷོ་ནུབ་བྱང་ཟེར་བཞི་ཡོད་རེད་ཟེར་ལབ་རོགས། ད་བཞི་ལ་ག་ཚོད་ག་ཚོད་ཡོད་རེད་ཟེར་དུས་གཅིག་གཉིས། གཅིག་གཉིས་ཡོད་རེད། གཅིག་དེ་ཤར་དེ་སུ་རེད་ཟེར་དུས་རྒྱ་ནག་ཡོད་རེད། རོ། ཨ་ནི་དེ་གཉིས་པ་དེ་སུ་རེད། ལྷོ་རོ། ལྷོ་ལ་ག་ཚོད་ཡོད་རེད་ཟེར་དུས་གཉིས་ཡོད་རེད། གཉིས་དེ་ག་རེ། རྒྱ་གར་དང་བལ་ཡུལ་གཉིས་ཡོད་རེད། གཅིག་གཉིས་འགྲོ་སོང་། འདི་གསུམ་པ་དེ་ག་རེ་ཡོང་རྒྱུ། གཅིག་ལིག་ར། གཅིག་དེ་ག་རེ་ཟེར་དུས་ཨ་ནི་ནུབ་ཕྱོགས་རེད། ནུབ་ཕྱོགས་ལ་སུ་ཡོད་རེད་ཟེར་དུས་ཨབ་གྷ་ནི་སི་ཐན་ཁོ་རང་གཅིག་པུ་རེད་དོ། ཨབ་གྷ་ནི་སི་ཐན་གཅིག་ལིག་སོང་། ཡང་རྒྱུ་གཉིས། གཉིས་དེ་ག་རེ་ཟེར་དུས་བྱང་ཕྱོགས། བྱང་ཕྱོགས་ལ་སུ་ཡོད་རེད། ཤར་ཏུར་ཀི་སི་ཐན་དང་སོག་པོ་ཡོད་རེད་ཟེར། ཧོར་སོག་གི་ཡུལ། འོ་འདི་བྱས་ནས་ད་ང་ཚོ་ཁྱིམ་མཚེས་རྒྱལ་ཁབ་དེ་ཏག་ཏག་ར་འཕྲོད་སོང་ཨ། ཧ་གོ་སོང་ཨ། ཧ་གོ་སོང་། འོ་འདི་བློ་ལ་ངེས་པ་བྱེད་བྱས། ད་དེའི་འགྲོ་ཚར། དྲི་བ་དང་པོ་དེ་ཏག་ཏག་ཁྱོད་རང་ཚོས་ཤེས་ཚར་སོང་ཨ། ད་དྲི་བ་གཉིས་པ་དེ་ཡིན་ད། དྲི་བ་གཉིས་པ་དེ། བོད་ཀྱི་གཙང་པོ་ཆེ་ཁག་གི་མིང་བྲིས་ལབ་རེད། ད་ང་རང་ཚོའི་བོད་ལ་ཡ་གཙང་པོ་སྤྱིར་བཏང་གཙང་པོ་དཔེ་མང་པོ་ཡོད་རེད། ཡིན་ནའི་ལས་བོད་ཀྱི་གཙང་པོ་ཆེ་ཆེ་དེ་ཚོ་ག་རེ་ག་རེ་ཡོད་རེད། དེ་ཚོའི་མིང་བྲིས་ཤོག་ལབ་རེད། ད་བོད་ཀྱི་གཙང་པོ་ཆེ་ཁག་བརྒྱད། ཁ་སང་སློབ་ཚན་ནང་ལ་བརྒྱད་ཡོད་རེད་ལབ་སོང་ཨ། ཨ་ནི་བརྒྱད་ཀྱི་མིང་བྲིས་རེད་ད། ལན་དུ། བོད་ཀྱི་གཙང་པོ་ནི་བོད་ཀྱི་ཆུ་ཆེན་བརྒྱད་དུ་གྲགས་པ་སྟེ་ཟེར་དུས། བོད་ཀྱི་གཙང་པོ་ནི་བོད་ཀྱི་ཆུ་ཆེན་པོ་བརྒྱད་ཟེར་ནམ་རྒྱུན་ཡོངས་གྲགས་ཀྱི་བཤད་བསྡད་ཡག་གི་གཙང་པོ་བརྒྱད་ཟེར་ཡག་དེ་རེད། ད་བརྒྱད་དེ་ག་རེ་ག་རེ་རེད་ཟེར་དུས། རྨ་ཆུ། འབྲི་ཆུ། ཟླ་ཆུ། རྒྱལ་མོ་རྔུལ་ཆུ་ཟེར་ནས་ཆུ་བཞི་བྱས། ཧ་གོ་སོང་། འདི་གས་བཞི་དེ་དུམ་ཚན་གཅིག་ངེས། ཧ་གོ་སོང་། དེའི་གཞུག་གུ་ཨ་ནི་ཁ་འབབ་བཞི། རྟ་མཆོག་ཁ་འབབ། རྨ་བྱ་ཁ་འབབ། གླང་ཆེན་ཁ་འབབ། སེང་གེ་ཁ་འབབ་བཅས་སོ་ཟེར་དུས་ཙམ་པ་ཡ་བཞི་བྱས་པ་གཉིས་ལ་ག་ཚོད་རེད། བརྒྱད་རེད་བ། བཞི་བྱས་པ་དུམ་བུ་གཉིས་འདུག་ཨ། འོ་དེ་བརྒྱད་བྱས། ཨ་ནི་དང་པོ་བཞི་དེ་ནང་ལ་ག་རེ་ཡོད་རེད་ཟེར་ན། རྨ་ཆུ་བྱས། འབྲི་ཆུ་བྱས། ཟླ་ཆུ་བྱས། རྒྱལ་མོ་རྔུལ་ཆུ་བཞི་བྱས། དེའི་གཞུག་གུ་ཁ་འབབ་བཞི། དེ་ཁ་འབབ་ཁ་འབབ་ལབ་དགོས་འདུག་ཨ། འོ་ཁ་འབབ་བཞི། རྟ་མཆོག་ཁ་འབབ། རྨ་བྱ་ཁ་འབབ། གླང་ཆེན་ཁ་འབབ། སེང་གེ་ཁ་འབབ། འོ་འདི་གས་བཞི་བྱས་ནས་བརྒྱད་ཡོད་རེད་ཟེར། འདི་གས་ཚང་མ་ག་རེ་རེད་ལབ་སོང་། ཆུ་གཙང་པོ་རྐྱང་རྐྱང་རེད། ཧ་གོ་སོང་། ད་འདིའི་ནང་ལ་ཁ་འབབ་བཞི་འདུག་ཨ། ཁ་འབབ་བཞི་དེ་ག་བ་ནས་འབྱུང་གི་རེད། ཁ་སང་ང་རང་ཚོ་འབྱུང་ཁུངས་ཟེར་དུས་ག་རེ་ལབ་སོང་། བོད་ཀྱི་ཆུ་བོ་ནི་ཨེ་ཤི་ཡའི་ཆུ་བོ་ཁག་གི་འབྱུང་ཁུངས་ཡིན་ཟེར་དུས། ཨེ་ཤི་ཡ་ནང་ལོགས་ལ་རྒྱུག་བསྡད་ཡག་གི་ཆུ་དེ་ཚོ་ཚང་མ་ལོ་བོད་ནས་མར་འབྱུང་གི་རེད་ལབ་སོང་ཨ། བོད་ནས་མར་རྒྱུག་ཡོང་གི་རེད་ལབ་དུས། ད་ད་ལྟ་ང་རང་ཚོ་རྟ་མཆོག་ཁ་འབབ་དང་རྨ་བྱ་ཁ་འབབ། གླང་ཆེན་ཁ་འབབ། སེང་གེ་ཁ་འབབ་འདི་གས་དེ་ལ་གོ་རེད་ད། འདི་གས་བཞི་བོ་འདི་གས་འབྱུང་ས་དེ་ག་བ་ནས་འབྱུང་གི་རེད་ཟེར་དུས། ཇོ་མོ་གླང་མ་ནས་མར་འབྱུང་གི་ཡོད་རེད། ཇོ་མོ་གླང་མ་ཟེར་དེ་ག་རེ་རེད། གངས་ཀྱི་རི་ཅིག་རེད། རེད་མ་རེད། གངས་རི་རེད་བ། གངས་ཀྱི་རི་ཅིག་སོང་ཙང་གངས་རི་དེ་མར་བཞུར་གནང་ན་ག་རེ་བྱེད་ཀྱི་རེད། ཆུ་ཆགས་ཀྱི་རེད། རེད་མ་རེད། ཆུ་ཆགས་དུས་ཨ་ནི་གཙང་པོ་དེ་ཚོ་ཆགས་འགྲོ་གི་རེད། ཨ་ནི་ཇོ་མོ་གླང་མ་འདི་འདྲས་རྡོག་རྡོག་ཅིག་ཡོད་རེད་བ། ཇོ་མོ་གླང་མ། ཇོ་མོ་གླང་མ་ནས་མར་བཞུར་ནས་ཇོ་མོ་གླང་མའི་ཤར་ངོས་ཕྱོགས་ནས་མར་བཞུར་བསྡད་རྒྱུ་དེ་ག་པར་འགྲོ་གི་རེད། རྟ་མཆོག་ཁ་འབབ་དེ་ནས་མར་རྒྱུག་ནས་རྟ་མཆོག་ཁ་འབབ་བྱས། དེ་གཙང་པོ་ཅིག་ཆགས། གཙང་པོ་དེ་ག་པར་འགྲོ་གི་རེད། ཨ་ནི་དེ་ནས་མར་བྱས་ནས་ཨ་ནི་རྒྱ་ནག་ངོས་དེ་ད་དེ་ནས་མར་བྱས་ནས་རྒྱལ་ཁབ་དེ་ནས་མར་རྒྱུག་འགྲོ། ད་ག་ནང་བཞིན་ནུབ་ངོས་ནས་གཅིག་བྱས། ལྷོ་ངོས་ནས་གཅིག་བྱས། བྱང་ངོས་ནས་གཅིག་འོ་དེ་འདྲས་ཟེར། ཇོ་མོ་གླང་མའི་ཆུ་དེ་གངས་དེ་ཚོ་མར་བཞུར་བྱས། ཨ་ནི་གཙང་པོ་དེ་ཚོའི་ནང་ལ་རྒྱུག་ཨ་ནི་དེ་ཚོ་ག་པར་འགྲོ་གི་རེད། རྒྱ་མཚོའི་ནང་ལ་རྒྱུག་འགྲོ་གི་རེད། ཧ་གོ་སོང་། ཧ་གོ་སོང་། འོ་འདུག་སེ་རེད། ཆུ་ཁ་འབབ་བཞི་ཞིག་འདུག་ཨ། ཁ་འབབ་བཞི་བོ་དེ་གས་འབྱུང་ས་དེ་ག་པ་ནས་འབྱུང་གི་རེད་ཟེར་དུས། ཇོ་མོ་གླང་མའི་གངས་མར་བཞུར་བྱས་ཨ་ནི་བྱུང་ཡོང་གི་རེད། འོ་འདིར་ད་ཧ་གོ་སོང་ཨ། དྲི་བ་གཉིས་པ་དེ་བྱས། དྲི་བ་གཉིས་པ་དེ་ཏག་ཏག་ར་འཕྲོད་སོང་ཨ། ཨ་ནི་རྗེས་མ་ཡིག་ཚད་ནང་ལ་ཡང་དྲི་བ་འདི་འདྲའི་སླེབས་ཀྱི་རེད་ད། དྲི་བ་འདི་འདྲའི་སླེབས་སོང་ན་ཁྱོད་རང་ཚོས་གྲ་སྒྲིག་ཏག་ཏག་བྱས་སེམས་ལ་ཡག་པོ་ཉར་བསྡད་དགོས་རེད་ད། འདི་ནམ་རྒྱུན་ང་རང་ཚོས་རྒྱུན་དུ་ཤེས་ཡ་ཅིག་རེད་འདུག་ད། ང་རང་ཚོ་རྒྱུན་ལྡན་ང་རང་ཚོའི་བོད་པ་འདི་ཨ་ནི་ག་འདྲས་ཡོད་རེད་ཟེར་དུས། བོད་ལ་ཆུ་ག་ཚོད་ཡོད་རེད་ཟེར་དུས། བོད་ལ་ཆུ་ཡོངས་གྲགས་ཀྱི་ཆུ་བརྒྱད་ཡོད་རེད། དེའི་ནང་ལོགས་ནས་ཨ་ནི་ཁ་འབབ་བཞི་ཟེར་དུས་ནམ་རྒྱུན་གཙོ་བོ་ཆུ་བཞི་ཡོད་རེད། ཨ་ནི་གཙོ་བོ་ཆུ་བཞི་བོ་དེ་གས་ག་བ་ནས་ཡོང་གི་རེད་ཟེར་དུས། བོད་ཀྱི་ང་ཚོ་གངས་རི་ཡོད་རེད་བ། ཇོ་མོ་གླང་མ། སྟོད་ཀྱི་ཇོ་མོ་གླང་མ་གངས་དེ་མར་བཞུར་བྱས། ཨ་ནི་ཆུ་བཞི་བོ་དེ་གས་ཆགས་ཀྱི་རེད། དེ་ག་འདྲས་ཆགས་ཀྱི་རེད་ཟེར་ན། ཨ་ནི་ཤར་ངོས་ནས་བཞུར་བྱས་འདི་ཆགས་ཀྱི་རེད། ནུབ་ངོས་ནས་བཞུར་བྱས་འདི་ཆགས་ཀྱི་རེད། ཇོ་མོ་གླང་མའི་གངས་རི་ཡང་བྱང་ངོས་ནས་བཞུར་བྱས་འདི་ཆགས་ཀྱི་རེད། ལྷོ་ངོས་ནས་བཞུར་བྱས་འདི་གཙང་པོ་འདི་ཆགས་ཀྱི་རེད། འདི་ཚོ་ཚང་མ་གཙང་པོ་རེད། ཨ་ནི་འདི་ཚོ་ག་པར་འགྲོ་གི་རེད། འདི་ཚོ་རྒྱལ་ཁབ་འདིའི་ནང་འདི་དེ་འདི་འདིའི་ནང་ལ་སོང་བྱས་ཨ་ནི་མར་རྒྱ་མཚོའི་ནང་ལ་འགྲོ་གི་རེད། འོ་འདུག་ཟེར་ད། ཧ་གོ་སོང་། དེའི་རྗེས། ཨ་ནི་དེའི་མཇུག་གུ་དྲི་བ་གསུམ་པ་དེར་ད། ད་དྲི་བ་གསུམ་པ་དེ་ནང་འགྲོ་གི་ད། དྲི་བ་གསུམ་པ་དེ་ག་རེ་རེད་དོ། བོད་ཀྱི་ས་ཆ་དེ་གང་འདྲས་ཡོད་མེད་ཤོད་ཟེར། ཧ་གོ་སོང་ཨ། ད་ཁ་སང་ང་ཚོ་བོད་ཀྱི་ས་ཆ་དེ་ཞེ་པོ་ཅིག་སྤང་ལྗོངས་ཡོད་རེད། རྫ་རི་ཡོད་རེད། ནགས་རི་ཡོད་རེད། མང་པོ་ཞེ་པོ་ཅིག་ཡོད་རེད་ལབ་སོང་ཨ། འོ་དེ་ཡོད་པ་ནང་བཞིན་ད་དེ་རིང་མར་བཤད་ཀྱི་རེད་ད། ད་ཁ་སང་བཤད་རྒྱུ་དེ་རང་འཇོག་དགོས་ནས་མ་བཤད་བར། བོད་ཀྱི་ས་ཆ་དེ་གང་འདྲས་ཡོད་མེད་ཤོད། ལན་དུ། བོད་ཀྱི་ས་ཆ་ནི། མཛེས་ཤིང་ཡིད་དུ་འོང་ལ། བོད་ཀྱི་ས་ཆ་དེ་མཛེས་ཤིང་ལབ་ན་ག་རེ་ལབ་དགོས་རེད་ལབ་སོང་། སྙིང་རྗེ་མོ་ཡོད་རེད། སྙིང་རྗེ་མོ་ཡོད་ཙང་ཨ་ནི་ག་རེ་བྱེད་ཀྱི་རེད། རྣ་བར་འགྲོ་བོ་ཡོད་རེད། མཛེས་ཤིང་ལབ་ན་སྙིང་རྗེ་བོ། ཡིད་དུ་འོང་བ་ལབ་ན་རྣ་བར་འགྲོ་བོ། སྙིང་རྗེ་བོ་ཡོད་ཙང་ཨ་ནི་རྣ་བར་འགྲོ་བོ་ཡོད་རེད། རྒྱུ་མཚན་ག་རེ་བྱས་ནས་རེད་ལབ་ར། མཛེས་ཤིང་སྙིང་རྗེ་བོ། སྙིང་རྗེ་བོ་བྱས་ཨ་ནི་རྣ་བར་འགྲོ་བོ་ཡོད་རེད་ཟེར་དུས་ག་རེ་བྱས་ནས་སྙིང་རྗེ་བོ་དང་རྣ་བར་འགྲོ་བོ་ཡོད་རེད་ཟེར་ན། མེ་ཏོག་འདྲ་མ་འདྲ་ཁེངས་བསྡད་ཡོད་རེད། མེ་ཏོག་སྣ་ཚོགས་ཀྱིས་ཁེངས་ཤིང་ཟེར་དུས་མེ་ཏོག་འདྲ་མ་འདྲ་སེར་པོ་དམར་པོ་དཀར་པོ་ཨེ་འདྲ་འདྲ་མ་འདྲ་གིས་ཁེངས་བསྡད་རྒྱུ་ཅིག་ཡོད་རེད་ལབ་རེད། ཧ་གོ་སོང་ཨ། ཨ་ནི་ད་དུང་དེས་ཚད་ཀྱི་མ་རེད། ལྗང་ཐིང་ཐིང་གི་སྤང་ལྗོངས་དང་ཟེར་དུས་ཨ་ནི་དཔེ་དེ་ཚོས་གཞི་ལྗང་ཐིང་ཐིང་ཡོད་འགྱོག་གི་སྤང་ཡོད་རེད་བ། སྤང་ལྗོངས། འོ་དེ་འདྲས་ཀྱིས་ཁེངས་བསྡད་ཡོད་རེད། སྤང་ལྗོངས་དང་ཨ་ནི་ནགས་ཁ་ཡོད་རེད་ཟེར་དུས་ཙམ་པ་ཤིང་ནགས་ཡོད་འགྱོག་གི་རི་འདྲས་ཡོད་རེད་བ། ནགས་ཚལ་འདྲས། ཨ་ནི་ནགས་ཁ་དང་ཨ་ནི་ཡངས་ཤིང་རྒྱ་ཆེ་བའི་རྩྭ་ཐང་ཟེར་དུས་ཨ་ནི་གུ་ཡངས་པོ་ཡོད་འགྱོག་ཅིག་བུ་སུ་དོག་པོ་འདྲས་མེད་པ་གུ་ཡངས་པོ་ཞེ་པོ་གུ་ཡངས་པོ་ག་རེ་བྱས་ནས་ལས་ཅིག་བྱེད་ཡ་ཡོད་འགྱོག་འདྲས་ཡོད་རེད་བ། རྩྭ་ཐང་སྒང་ལ་ལུག་དང་གཡག་དང་འདྲས་འགྲོ་གི་རེད་བ། དེ་ཚོ་ཨ་ནི་གུ་ཡངས་པོ་ཞེ་པོ་བྱས་ནས་དཔེ་དེ་ག་པར་འགྲོ་ནའི་འགྲོ་ཡ་ཡོད་འགྱོག་ཡངས་ཤིང་ཟེར་དུས་གུ་ཡངས་པོ་ཡོད་པ། ཨ་ནི་གུ་ཡངས་པོ་ཡོད་པ་དེ་ཅིག་རྒྱ་ཆུང་ཆུང་མ་ཡིན་པ་བྱས་ནས་རྒྱ་ཆེན་པོ་ཞེ་པོ་ཡོད་རེད། དེ་འདྲས་གུ་ཡངས་པོ་དང་རྒྱ་ཆེན་པོ་ཡོད་འགྱོག་གི་ག་རེ་ཡོད་རེད་ཟེར་དུས་རྩྭ་ཐང་ཡོད་རེད། རྩྭ་ཐང་ལབ་ན་རྩྭ་ཡི་ཐང་དེ་རེད། དོན་དུ་ངས་ཁྱོད་ཚོ་རྩྭ་ཐང་བསྟན་དགོས་ཨ་ལོ། རྩྭ་ཐང་ཡོད་རེད། ཨ་ནི་རྩྭ་ཐང་གི་མ་ཚད་ག་རེ་ཡོད་རེད་ཟེར་དུས་བྱེ་ཐང་ཡང་ཡོད་རེད། བྱེ་ཐང་ལབ་ན་ག་རེ་ལབ་དགོས་རེད། བྱེ་མ་ཡོད་འགྱོག་གི་ཐང་དེ་ཚོ་ལ་བྱེ་ཐང་། ང་ཚོ་ནམ་རྒྱུན་རྒྱ་མཚོ་གི་མཐའ་དུ་བ་དུ་བ་བིཆ་མཐའ་དུ་བ། ཨ་ནི་བྱེ་མ་གི་ཐང་དེ་འདྲ་འདུག་ཨ། འོ་དེ་འདྲའི་འདྲ་བོ་བྱེ་ཐང་སོགས་ཀྱིས་ཁེངས་པའི་ཟེར། ཨ་ནི་ལྟ་ན་སྡུག་པའི་ཡུལ་ལུང་ཞིག་ཡོད། ལྟ་ན་སྡུག་པ་ཟེར་དུས་ཙམ་པ་ཡང་ཞེ་པོ་སྙིང་རྗེ་བོ། ལྟ་བས་མཆོག་ཏུ་མི་ངོམས་པ་ཟེར་ཡ་འདྲ་བོ་འདི། ལྟ་ན་སྡུག་པ་ཟེར་དུས་དཔེ་ཧ་ལས་དགོས་ཡ་གི་སྙིང་རྗེ་བོ་ཡག་པོ་འདྲ་ཡོད་རེད་ཟེར་གོ་ར། ཧ་གོ་སོང་ཨ། ད་དྲི་བ་གསུམ་པ་དེ་ཧ་གོ་སོང་ཨ། འོ་དེ་ཟེར་གོ་ར། ད་དེ་རིང་ང་ཚོ་འཛིན་གྲྭ་ཕྲུ་གུ་ག་ཚོད་སླེབས་འདུག་བཞི་བྱས། ལྔ་དྲུག་བདུན་བརྒྱད་དགུ། ཕྲུ་གུ་བརྒྱད་མ་གཏོགས་སླེབས་མེད་ཡིན་ས་རེད། འོ་དེ་འདྲས་ཡོད་རེད་ལབ་གོ་ར་ད། ད་འདི་དྲི་བ་དང་པོ་བྱས་གཉིས་པ་གསུམ་པ་དེ་གས་ཏག་ཏག་ར་འཕྲོད་སོང་ཨ། ཧ་གོ་སོང་ཨ། ཧ་གོ་སོང་རྒན་ལགས། ཨོ། ཧ་གོ་སོང་ཨ། ད་དེའི་ནང་ལ་ཡ་ད་ང་ཚོ་ག་རེ་ལབ་དགོས་རེད་ཟེར་ན། ད་དོན་ཚན་གཉིས་པ་དེ་ང་ཚོ་དེ་ནས་མར་ཀློག་ཡ་ཡིན་ད་དེ། ད་འདི་ང་ཚོ་སློབ་ཕྲུག་སོ་སོས་སོ་སོས་ཀློག་བཅུག་གི་ཡིན་ད་མ་རེད། ང་རང་ཚོ་ག་འདྲས་སེ་ཀློག་ག་མི་སློབ་ཕྲུག་ག་ཚོད་འདུག་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10། སློབ་ཕྲུག་10་འདུག་ཨ། ད་སློབ་ཕྲུག་10་པོ་དེ་གས་ག་འདྲས་སེ་ཀློག་དགོས་རེད་ཟེར་ན། སློབ་ཕྲུག་གཅིག་གིས་དེ་ནས་འདི་བར་དུ་ཀློག་ཡང་སློབ་ཕྲུག་དེའི་གཞུག་གུ་དེ་དེ་ནས་མར་འདི་བར་དུ་ཀློག་ཡང་སློབ་ཕྲུག་དེའི་གཞུག་གུ་དེ་དེ་ནས་མར་འདུག་སེ་ཀློག་ཡ་ཡིན་ད་ལོ། ད་ང་ཚོ་དང་པོ་ཚན་ཐོ་དང་པོ་སུས་ཀློག་གི་ཡིན་པ་ལབ་ན་བསྟན་འཛིན་ཤེས་རབ་ཡིན་ད། བསྟན་འཛིན་ཤེས་རབ། ལགས་སོ། བསྟན་འཛིན་ཤེས་རབ། ཤར་རྡོ་རྗེ་གདན་གྱི་བྱང་ཕྱོགས་ན་ཟེར་ཟེར་ནས་མར་ཀློག་དང་། ཤར་རྡོ་རྗེ་གདན་གྱི་བྱང་ཕྱོགས་ན། གནས་སྤོར་རྒྱལ་པོ་ཅེས་བྱ་བ་ཡོད། གནས་ཟེར་དེ་གཅིག་པོ་ཀློག་དགོས་རེད་ད། ཧ་གོ་སོང་ཨ། གནས་སྤོར་རྒྱལ་ཟེར་དེ། གནས་སྤོར་རྒྱལ་བོད་ཅེས་བྱ་བ་ཡོད། ཨོ། བོད་ཅེས་བྱ་བ་ཡོད། ཨ་ནི། རི་མཐོན་པོ་གནམ་གྱི་ཀ་བ་ཡོད། ཨོ། དཔེ་ཡག་པོ། མཚོ་དམའ་མོ། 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 གཡུ་ཡི་མ། མཎྜལ་ཡོད། མཎྜལ་ཡོད། ཨོ། གངས་དཀར་པོ་ཤེལ་གྱི་མཆོད་རྟེན་ཡོད། ཨོ། སྤང་སེར་པོ་གསེར་གྱི་ལྷུན་པོ་ཡོད། ཨོ། དཔེ་ཡག་པོ། ད་དེའི་གཞུག་གུ་སུ་སླེབས་ཀྱི་རེད། ང་ཚོ། བསྟན་འཛིན་སྟོབས་ལྡན་ཡིན་ད། བསྟན་འཛིན་སྟོབས་ལྡན། བསྟན་འཛིན་སྟོབས་ལྡན་བུ་རྫིག་པོ་ད་ཡིན་ད། དྲི་ཞིམ་པོ་ཟེར་ནས་མ་ཡིན་ད། དྲི་ཞིམ་པོ་སྨན་གྱི་བདུག་སྤོས་ཡོད། སྟོན་བཀྲ་བ་གསེར་གྱི་མེ་ཏོག་ཡོད། དབྱར་བཀྲ་བ་གཡུ་ཡི་མེ་ཏོག་ཡོད། ཨོ། སྐྱེ་སྒང་རི་བོའི་མགོན་པོ་སྤྱན་རས་གཟིགས། གནས་འདི་ན་ཆོས་ཀྱི་ཞིང་ཁམས་ཡོད། ཞིང་འདི་ན་ཆོས་ཀྱི་གདུལ་བྱ་ཡོད། ཨོ། གདུལ་བྱ་དཔེ་ཡག་པོ། བསྟན་འཛིན་སྟོབས་ལྡན། ཞིང་འདི་ན་ཆོས་ཀྱི་གདུལ་བྱ་ཡོད། དཔེ་ཡག་པོ་ཀློག་སོང་། ཨ་ནི་དེའི་གཞུག་གུ། ཨོ། དེའི་གཞུག་གུ་སུ་སླེབས་རེད། བསྟན་འཛིན་སྐལ་བཟང་། བསྟན་འཛིན་སྐལ་བཟང་ཡིན་ད། ཨ་ཙི་རྒན་ལགས། གང་ནས་ཀློག་རེད། ཨོ། ཤར་རྡོ་རྗེ་གདན་གྱི་ཟེར་འདི་ནས་མར་ཀློག་ཤོག་ ཤར་རྡོར་ཅེས་གདན་གྱི་བྱང་ཆུབ་ན། ཤར་ཟེར་དུས་ཁོ་ར་གཅིག་པོ་ཀློག་དགོས་རེད་ད། ཧ་གོ་སོང་། ཤར། ཤར་རྡོ་རྗེ་གདན་གྱི་བྱང་ཆུབ་ན། ཨོ་དཔེ་ཡག་པོ། གནས་ཕུར་རྒྱལ་པོ་ཅེས་བྱ་བ་ཡོད། ཨོ་དཔེ་ཡག་པོ། རི་མཐོན་པོ་གནམ་གྱི་ཀ་བ་ཡོད། ཨོ་དཔེ་ཡག་པོ། མཚོ་དམར་མོ་གཡུ་ཡི་འདྲེས་ཡོད། འདྲེས་ཡོད། ཨོ་དཔེ་ཡག་པོ། ངད་དཀར་པོ་ཤེལ་གྱི་མཆོད་རྟེན་ཡོད། སྤང་སེར་གསེར་གྱི་སྒོ་ཡོད། འདི་ག་རེ་ཟ། འདི་གཅིག་སྐལ་བཟང་འདི་གཅིག་ཀློག་དང་། འདི་ག་རེ་ཟ། གངས་དཀར་པོ་ཤེལ་གྱི་མཆོད་རྟེན་ཡོད། ཨོ་དཔེ་ཡག་པོ། གངས་དཀར་པོ་ཤེལ་གྱི་མཆོད་རྟེན་ཡོད། བསྟན་འཛིན་སྐལ་བཟང་། ཨོ་དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ཨ་ནི་དེའི་མཇུག་གུ་སུ་ཡོད་རེད། བསྟན་འཛིན་དཔལ་མོ་ཡིན་ད། བསྟན་འཛིན་དཔལ་མོ། འཁྲི་ཤིང་པོ་སྨན་གྱི་སྡོང་པོ་ཡོད། སྟོན་ཟླ་བ་གསེར་གྱི་མེ་ཏོག་ཡོད། དབྱར་ཟླ་བ་གཡུ་མེ་ཏོག་ཡོད། ཨོ་དཔེ་ཡག་པོ། གཅིག་གངས་རི་མགོན་པོ་སྤྱན་རས་གཟིགས། གནས་དེ་ན་ཆོས་ཀྱི་ཞིང་ཁམས་ཡོད། ཞིང་དེ་ན་ཆོས་ཀྱི་གདུལ་བྱ་ཡོད། ཨོ་དཔེ་ཡག་པོ། ཞིང་དེ་ན་ཆོས་ཀྱི་གདུལ་བྱ་ཡོད། བསྟན་འཛིན་དཔལ་མོ་དཔེ་ཡག་པོ་ཀློག་སོང་། དེའི་མཇུག་གུ་སུ་ཡོད་རེད། རྣམ་གསལ་ཡིན་ད། རྣམ་གསལ། ལགས་སོ་རྒན་ལགས། ཤར་རྡོ་རྗེ་གདན་གྱི་བྱང་ཕྱོགས་ན། གནས་ཕུར་རྒྱལ་པོ་ཅེས་བྱ་བ་ཡོད། རི་མཐོན་པོ་གནམ་གྱི་ཀ་བ་ཡོད། མཚོ་དམར་པོ་གཡུ་ཡི་མཎྜལ་ཡོད། གངས་དཀར་པོ་ཤེལ་གྱི་མཆོད་རྟེན་ཡོད། སྤང་སེར་པོ་གསེར་གྱི་ལྷུན་པོ་ཡོད། ཨོ་དཔེ་ཡག་པོ། སྤང་སེར་པོ་གསེར་གྱི་ལྷུན་པོ་ཡོད། རྣམ་གསལ་དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ད་དེའི་མཇུག་གུ་སུ་སླེབས་ཀྱི་རེད། རྣམ་གསལ་བྱས། དེའི་མཇུག་གུ་བདེ་ཆེན་མཚོ་ཡིན་ད། བདེ་ཆེན་མཚོ། ལགས། བདེ་ཆེན་མཚོ་དེ་ནས་མར་ཀློག་ཤོག་ཤར་རྡོ་རྗེ་གདན་གྱི་བྱང་ཕྱོགས་ན། གནས་ཕུར་རྒྱལ་པོ་ཅེས་བྱ་བ་ཡོད། ཨོ་གནས་ཟེར་དེ་གཅིག་པོ་ཀློག་དགོས་རེད་ཁོ་ར། གནས་ཕུར་རྒྱལ་པོ་ཅེས་བྱ་བ་ཡོད། དགོངས་དག་རི་མཐོན་པོ་གནམ་གྱི་ཀ་བ་ཡོད། རི། རི་གཅིག་པོ་ཀློག་དགོས་རེད་ད། རི་མཐོན་པོ་གནམ་གྱི་ཀ་བ་ཡོད། ཡང་མགོ་ནས་ཀློག་དང་། རི་མཐོན་པོ་གནམ་གྱི་ཀ་བ་ཡོད། ཨོ་ཀ་བ་ཡོད། ཨ་ནི། མཚོ་དམར་མོ་གཡུ་ཡི་འདྲེས་ཡོད། ཨོ་གཡུ་ཡི་མཎྜལ་ཡོད། གངས་དཀར་པོ་ཤེལ་གྱི་མཆོད་རྟེན་ཡོད། ཨོ་དཔེ་ཡག་པོ། གངས་དཀར་པོ་ཤེལ་གྱི་མཆོད་རྟེན་ཡོད། ཨ་ནི། སྤང་སེར་པོ་གསེར་གྱི་ལྷུན་པོ་ཡོད། ལྷུན་པོ་ཡོད། ཨོ་སྤང་སེར་པོ་གསེར་གྱི་ལྷུན་པོ་ཡོད། ཨོ་དཔེ་ཡག་པོ། བདེ་ཆེན་མཚོ་དཔེ་ཡག་པོ་ཀློག་ད་དེའི་མཇུག་གུ། བདེ་ཆེན་མཚོ་ཀློག་ཚར་སོང་། ད་དེའི་མཇུག་གུ་138། བསྟན་འཛིན་ག་རེ། 138་ཡིན་ད། 138་བསྟན་འཛིན་ག་རེ། བསྟན་འཛིན་རྣམ་གྲོལ་ཡིན་རྒན་ལགས། ཨོ་བསྟན་འཛིན་རྣམ་གྲོལ། ཨོ་བསྟན་འཛིན་རྣམ་གྲོལ་དེ་ཀློག་ཤོག་ད་དེ་ནས་མར་ཡིན་ད། དྲི་ཞིམ་པོ་ཟེར་ཟེར་ནས་མར། དྲི་ཞིམ་པོ་སྨན་གྱི་བདུག་སྤོས་ཡོད། ཨོ། སྟོན་ཟླ་བ་གསེར་གྱི་མེ་ཏོག་ཡོད། ཨོ། ཆར་ཟླ་བ། ཆར་ཟླ་བ། ཆར་མ་རེད་ད། དབྱར། དོ་བ་ཡ་ད་ཡ་ར་ཡ། དབྱར། ཨོ་དབྱར། དབྱར་ཁ་ཟེར་ཡ་ཅིག་ཡོད་ཨ། ང་ཚོ་དབྱར་ཁ་དང་དགུན་ཁ་ཟེར་གྱི་ཡོད་ཨ། འོ་དེ་དབྱར་ཁ་ལབ་དགོས་རེད། དབྱར། ཟླ་བ་གཡུ་ཡི་མེ་ཏོག་ཡོད། ཨོ་དབྱར་ཟླ་བ་ཟེར་བ། ཨ་ནི། སྐྱེ་ངེ། སྐྱེ་ངེ་རི། ངེ། སྐྱེས། ཁོ་ར་གཅིག་པོ་ཀློག་དགོས་ད། ཨོ་སྐྱེས་གངས་རིའི་མགོན་པོ། མགོན་པོ། སྤྱན་རས་གཟིགས། སྤྱན་རས་གཟིགས། དཔེ་ཡག་པོ། ཨ་ནི་དེའི་མཇུག་གོ། གནས་དེ་ནི་དེ་ན་ཁྱོད་ཀྱི་ཞིང་མེད་ཡོད། ཞིང་ཁམས། ཞིང་ཁམས་ཡོད། ཨོ་དཔེ་ཡག་པོ། ཨ་ནི་དེ་ནས། དེ་ན་ཁྱོད་ཀྱི་གདུལ་བྱ་ཡོད། ཨོ་ཞིང་དེ་ན་ཁྱོད་ཀྱི་གདུལ་བྱ་ཡོད། དཔེ་ཡག་པོ། ཁྱོད་ཚོ་ལག་པ་ལ་སློབ་དེབ་ལྔ་པ་དེ་ཡོད་པས། མེད་དགེ་ལགས། ཡོད་དགེ་ལགས། ཡོད། ཨ་ལས། ཡོད་དགེ་ལགས། ཨོ་རེད། ཁ་ཤས་ལ་ཡོད་པ་ཁ་ཤས་ལ་མེད་པ་རེད་འདུག་ཨ། ཨོ་ད་དེའི་མཇུག་གོ་སུ་ཡོད་རེད། 828བསྟན་འཛིན་སུ་རེད། བསྟན་འཛིན་ཤེས་རབ། བསྟན་འཛིན་བཟང་པོ། 800། ཨོ་828བསྟན་འཛིན་བཟང་པོ། བསྟན་འཛིན་བཟང་པོ་རང་འདི་ནས་མར་ཀློག་ཤོག་དེ། དེ་ནས་མར་ཡིན་ད། ཤར་རྡོ་རྗེ་གདན་གྱི་བྱང་ཕྱོགས་ན་གནས་པུར་རྒྱལ་པོ་ཅེས་བྱ་བ་ཡོད། རི་མཐོན་པོ་གནས་ཀྱི་ཀ་བ་ཡོད། མཚོ་དམར་པོ་གཡུ་ཡི་མན་དལ་ཡོད། གངས་དཀར་པོ་ཤེལ་གྱི་མཚོ་རྟེན་ཡོད། སྤང་སེར་པོ་གསེར་གྱི་ལྷུན་པོ་ཡོད། ཨོ་དཔེ་ཡག་པོ། བསྟན་འཛིན་བཟང་པོ་དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ད་དེའི་མཇུག་གོ། 362བསྟན་འཛིན་ག་རེ་བསྟན་འཛིན། 362། 362སུ་རེད་བསྟན་འཛིན། མིང་དེ་ནས་ཕྱེད་ཀ་མ་གཏོགས་ཐོན་གྱི་མི་འདུག 362། ལགས་སོ་རྒན་ལགས། ཨོ། བསྟན་འཛིན་ག་རེ། བསྟན་འཛིན་ལྷ་རྣམ་རེད། བསྟན་འཛིན་ལྷ་རྣམ། ཨོ་བསྟན་འཛིན་ལྷུན་གྲུབ་ཏག་ཏག་ཨོ་བསྟན་འཛིན་ལྷུན་གྲུབ། རང་གིས་ཤར་རྡོ་རྗེ་གདན་ཟེར་ནས་མར་ཀློག་ཤོག་ལགས་སོ། ཤར་རྡོ་རྗེ་གདན་གྱི་བྱང་ཕྱོགས་ན་གནས་པུར་རྒྱལ་པོ། གནས་པུར་རྒྱལ་པོ། མ་རེད་མ་རེད། གནས་ཟེར་དེ་སྐོར་ར་གཅིག་པོ་ཀློག་དགོས་རེད་ད། གནས་ཟེར་དེ་སྐོར་ར་གཅིག་པོ་ཀློག་གནས་ཀུན་ཀྱང་རྡོ་རྗེ་བྱ་བ་ཡོད། ཨོ་གནས་པུར་རྒྱལ་བོད་ཅེས་བྱ་བ་ཡོད། རི་མཐོན་པོ་གནམ་གྱི་ཀ་བ་ཡོད། ཨོ་རི་མཐོན་པོ་གནམ་གྱི་ཀ་བ་ཡོད། ཨ་ནི། མཚོ་དམར་པོ་གཡུ་ཡི་མཎྜལ་ཡོད། ཨོ་གཡུ་ཡི་མཎྜལ་ཡོད། མཎྜལ་ཡོད། གངས་རི། གངས་དཀར་པོ་ཤེལ་གྱི་མཆོད་རྟེན་ཡོད། ཨོ་དཔེ་ཡག་པོ། གངས་དཀར་པོ་ཤེལ་གྱི་མཆོད་རྟེན་ཡོད། ཨ་ནི། སྤང་སེར་པོ་གསེར་གྱི་ལྷུན་པོ་ཡོད། ཨོ་སྤང་སེར་པོ་གསེར་གྱི་ལྷུན་པོ་ཡོད། དཔེ་ཡག་པོ་ད་རང་རེད། ཨོ། ཁྱེད་རང་རྒན་ལགས། བསྟན་འཛིན་ལྷུན་གྲུབ་ཐུགས་རྗེ་ཆེ། དཔེ་ཡག་པོ་ཀློག་སོང་། ཨ་ནི་དེའི་མཇུག་གོ། བསྟན་འཛིན་ལྷུན་གྲུབ་ཀྱི་མཇུག་གོ། བསྟན་འཛིན་དེ་ཡིན་ད། 317བསྟན་འཛིན་ག་རེ། བསྟན་འཛིན་འཛོམས་ཆུང་། ཨོ་བསྟན་འཛིན་འཛོམས་ཆུང་དཔེ་ཡག་པོ་རང་ཡིན་ད། དྲི་ཞིམ་པོ་ཟེར་ནས་མ་ཡིན་ད། དྲི་ཞིམ་པོ་མིང་གི་བདུག་པོ་ཡོད། སྟོང་འདྲ་བ་གསེར་གྱི་མེ་ཏོག་ཡོད། རྒྱ་འདྲ། དབྱར་ལ་ད་དབྱར། དབྱར། སྦྱར་མ་རེད་ད་དབྱར། ང་ཚོ་དབྱར་ཁ་དང་དགུན་ཁ་ཟེར་གྱི་ཡོད་པ། འོ་དེ་དབྱར་ཁ་དོ་བ་ཡ་ད་དབྱར་ར་དབྱར། དབྱར་འདྲ། དབྱར། དབྱར། དབྱར་བཀྲ་བ། དབྱར་བཀྲ་བ་གཡུ་ཡི་མེ་ཏོག་ཡོད། ཀྱི་གངས་རི་ཡི་མགོན་པོ་སྤྱན་རས་གཟིགས། ཨོ་ཀྱེ་གངས་རིའི་མགོན་པོ་སྤྱན་རས་གཟིགས། འོ་ཡ་འོ་དཔེ་ཡག་པོ། ཨ་ནི། གནས་འདི་ན་ཀུན་གྱི་ཞིང་ཁམས་ཡོད། ཞིང་འདི་ན་ཁྱོད་ཀྱི་གདུལ་བྱ་ཡོད། ཨོ་ཞིང་དེ་ན་ཁྱོད་ཀྱི་གདུལ་བྱ་ཡོད། དཔེ་ཡག་པོ། ཨོ། བསྟན་འཛིན་འཛོམས་ཆུང་དཔེ་ཡག་པོ་ཀློག་ད་དེའི་མཇུག་གོ་829བསྟན་འཛིན་སུ་རེད། བསྟན་འཛིན་སྐལ་བཟང་རེད་ག་རེད། ལགས་རྒན་ལགས། བསྟན་འཛིན་སྐལ་བཟང་། ཨོ་829བསྟན་འཛིན་སྐལ་བཟང་རང་གིས་དེ་ནས་མར་ཀློག་ད། ཨོ་དེ་ནས་མར་ཀློག་ཤོག་རང་ཅག་གོ་ནས། ཨོ་འདི་ནས་མར་ཀློག་རང་ཀློག་ཚར་བས། ཀློག་ཚར་ཡིན། ཨ་ལས་ལས་དགོངས་དག་དགོངས་དག་རང་ཀློག་ཚར་འདུག་ཨ། ངས་ཀློག་ཚར་རྒྱུ་རེད་ཤག་བསམ་སོང་དགོངས་དག་ཨ་ནི་ད་ང་ཚོ་ཚང་མ་ཀློག་ཚར་ཡིན་པ། ད་ཀློག་རྒྱུ་ལྷག་བསྡད་རྒྱུ་ཡོད་པས། མི་འདུག་ཨོ་མི་འདུག་ཨ། ད་ཚང་མ་ཀློག་ཚར་སོང་ཨ། ཨོ་ཡ་ད་ཀློག་ཚར་དུས་ད་ངས་འདི་ནས་མར་འགྲེལ་བཤད་རྒྱག་གི་ཡིན་ད་ཁྱོད་ཚོ་ལ། ཨོ་ཡ། ད་འདི་ལ་གོ་རེད། ཤར་རྡོ་རྗེ་གདན་གྱི་བྱང་ཕྱོགས་ན་ཟེར་དུས་ཨ་ནི། ཤར་ཕྱོགས་ལ་ཡོད་པའི་རྡོ་རྗེ་གདན་ཅིག་ཡོད་རེད་བ། རྒྱ་གར་རྡོ་རྗེ་གདན་ཟེར་ཡ་ཅིག་ཡོད་ཨ། ཨོ་འདི་བོད་ནས་བརྩིས་ན་ཤར་ངོས་ལ་ཡོད་རེད་བ། ཨོ་འདི་ཤར་རྡོ་རྗེ་གདན་གྱི་ཨ་ནི་བྱང་ཕྱོགས་ལ་ཟེར་དུས་དེའི་རྡོ་རྗེ་གདན་གྱི་བྱང་ཕྱོགས་ལ་ག་རེ་ཡོད་རེད་ཟེར་དུས་གནས་སྤུར་རྒྱལ་བོད་ཅེས་བྱ་བ་ཡོད། གནས་ཟེར་དུས་ས་ཆ་ཅིག་རེད་བ། སྤུར་རྒྱལ་ཟེར་དུས་ཙམ་པ་ཡ། ང་རང་ཚོ་སྔོན་མ་བོད་དེ་ག་རེ་ཟེར་གྱི་རེད་ཟེར་ན། ཨ་ནི་རྒྱལ་པོས་ཟིན་བསྡད་ཀྱི་ཡོད་རེད། གཉའ་ཁྲི་བཙན་པོ་ད་དེ་ནས་མར་བྱས་ནས་སྲོང་བཙན་སྒམ་པོ་ད་དེ་ཚོ་ལ་སོགས་པ་རྒྱལ་པོས་ཟིན་བསྡད་ཀྱི་ལུང་པ་ཅིག་རེད་བ། འོ་དེ་གནས་སྤུར་རྒྱལ། ཨ་ནི་རྒྱལ་པོས་ཟིན་བསྡད་རྒྱུ་གི་བོད་ཟེར་ཡག་གི་ས་ཆ་དེ་ཡོད་རེད། བོད་ཅེས་བྱ་བ་ཡོད། བོད་ཟེར་ཡག་དེ་ཡོད་རེད། ད་འོ་ན་གནས་རྒྱལ་པོས་ཟིན་བསྡད་ཀྱི་དེ་འདྲའི་གི་བོད་ཟེར་ཡ་དེ་ཡོད་པ་ཡིན་ན། དེ་ལ་ག་རེ་ཡོད་རེད་ཟེར་དུས་ཙམ་པ་ཡ། དེ་ལ་རི་མཐོན་པོ་གནམ་གྱི་ཀ་བ་ཡོད་ཟེར་དུས། རི་དེ་ཚོ་དཔེ་མཐོན་པོ་ཞེ་པོ་དེ་འདྲས་གནམ་གྱི་ཀ་བ་ནང་བཞིན་ཡོད་རེད། ཀ་བ་ལབ་ན་ང་ཚོ་ཁང་པ་ཡར་བཀྱག་བསྡད་མཁན་དེ་རེད་བ། ཡི་གེ་ཐོག་ལ་ཐུག་དགོས་རེད་བ། རེད་མ་རེད། འོ་དེ་ནང་བཞིན་གནམ་གྱི་ཀ་བ་ཡིན་ན་གནམ་ལ་ཐུག་དགོས་རེད་བ། དེ་ནང་བཞིན་དཔེ་བྱ་རྒྱུ་རེད་ད། ཨ་ནི་གནམ་མཐོང་རྒྱུ་ནང་བཞིན་རི་དེ་ཚོ་ཨ་ནི་མཐོན་པོ་ཞེ་པོ་དེ་འདྲ་གནམ་གྱི་ཀ་བ་ནང་བཞིན་དེ་འདྲ་ཡོད་རེད། ཨ་ནི་མཚོ་དམར་མོ་གཡུ་ཡི་མཎྜལ་ཡོད་ཟེར་དུས། ཨ་ནི་མཚོ་དེ་ཚོ་དམར་པོ་བྱས་ནས་ག་རེ་འདྲ་བོ་ཡོད་རེད་ཟེར་དུས། གཡུ་ཟེར་ན་ང་རང་ཚོ་མདོག་སྔོན་པོ་ཡོད་རྒྱུ། བུ་མོ་དེ་ཚོའི་སྐེ་ལ་བཏགས་ཡག་འདྲ་ཡོད་པ། འོ་དེ་འདྲའི་ནང་བཞིན་ཨ་ནི་མདོག་སྔོན་པོ་ཡོད་རྒྱུ་གི་གཡུ་ཡི་མཎྜལ་ནང་བཞིན་ཡོད་ཟེར་དུས། མཎྜལ་ལབ་དུས་ང་ཚོ་ནམ་རྒྱུན་ཞབས་བརྟན་དང་འདྲ་ཞིག་འདུག་སྒོར་སྒོར་ཅིག་ཡར་ཙོག་ཙོག་ཅིག་ཕུལ་ཡག་འདུག་ཨ། ས་གཞི་སྤོས་ཤིག་ཟེར་དུས་ཅིག་ཕུལ་ཡག་ཞིག་འདུག་ཨ། འོ་དེར་སྒོར་སྒོར་ཅིག་འོ་གཡུ་ཡི་མཎྜལ་ནང་བཞིན་སྒོར་སྒོར་ཅིག་ཡོད་རེད་ཟེར་བ་རེད། ཨ་ནི་གངས་དཀར་པོ་ཤེལ་གྱི་མཆོད་རྟེན་ཡོད་ཟེར་དུས། ཨ་ནི་གངས་ཟེར་དེ་ག་འདྲས་ཡོད་རེད་ཟེར་དུས། དཀར་པོ་ཤེལ་གྱི་མཆོད་རྟེན་ནང་བཞིན་ཡོད་རེད་ཟེར་དུས་ཙམ་པ་ཡ། ཤེལ་གྱི་མཆོད་རྟེན་དེ་ཚོ་ག་འདྲས་ཡོད་རེད་ཟེར་ན། གཙང་མ་གཙང་རྐྱང་ཅིག་ཕྱི་གསལ་ནང་གསལ། ཕྱོགས་གཅིག་ནས་ལྟ་ན་ཕར་ཕྱོགས་ལ་མཐོང་བསྡད་མཁན་དེ་འདྲས། དེང་སང་ཤེལ་གྱི་མཆོད་རྟེན་ཁ་ཤས་འདུག་ཨ། རྡོ་རྗེ་གདན་གྱི་མཆོད་རྟེན་འདྲས་ཤེལ་སྐུ་གི་བཟོས་རྒྱུ་དེ་འདྲས་འདུག་ཨ། འོ་དེ་འདྲས་ནང་བཞིན་ཡོད་རེད་ཟེར་བ་རེད། ཤེལ་གྱི་མཆོད་རྟེན་ཕྱི་གསལ་ནང་གསལ་ཡིན་རྒྱུ་གཙང་མ་གཙང་རྐྱང་འདྲས། འོ་འདྲས་ཡོད་རེད་ཟེར་བ། ཨ་ནི་སྤང་སེར་པོ་གསེར་གྱི་ལྷུན་པོ་ཡོད་ཟེར་དུས། སྤང་ཟེར་རྒྱུ་ང་ཚོ་ནམ་རྒྱུན་སྤང་། སྤང་སེར་པོ་གསེར་གྱི་ལྷུན་པོ་ནང་བཞིན་ཡོད་ཟེར་དུས། ད་སྟོན་ཁ་སྤང་དེ་སེར་པོ་ཆགས་འགྲོ་རེད་བ། འོ་དེ་སྤང་དེ་སེར་པོ་དེ་ག་རེ་རེད་ཟེར་དུས། ལྷུན་པོ་ནང་བཞིན་ཡོད་རེད། རི་རྒྱལ་ལྷུན་པོ་ཟེར་དུས་ཙམ་པ་ཡ། ཨ་ནི་ཡག་པོ་ཞེ་པོ་འདྲས་ཡོད་རེད་ཟེར་བ་རེད། རི་རྒྱལ་ལྷུན་པོ་ནང་བཞིན་ཡོད་རེད། དེ་ནས། རི་རྒྱལ་ལྷུན་པོ་ནང་བཞིན་ཡོད་རེད་བྱས། དེ་ནས་དེའི་མཇུག་གུ་ག་རེ་རེད་ཟེར་ན། དྲི་ཞིམ་པོ་སྨན་གྱི་བདུག་སྤོས་ཡོད་ཟེར་དུས་ཙམ་པ་ཡ། ཨ་ནི་དྲི་མ་ཞིམ་པོ་ཞེ་པོ་ཡོད་རེད། དྲི་མ་ཞིམ་པོ་ག་རེ་འདྲ་བོ་ཡོད་རེད་ཟེར་དུས། སྨན་གྱི་བདུག་སྤོས་ནང་བཞིན་ཡོད་རེད། བདུག་སྤོས་ལབ་ན་ཧ་གོ་གི་རེད་བ། སྨན་བསང་ཟེར་དུས་ང་ཚོ་བསང་བཏང་ཡག་གི་སྨན་བསང་ཡོད་ཨ། འོ་དེ་གི་བདུག་སྤོས་ཟེར་དུས་ང་ཚོ་ནམ་རྒྱུན་སྤོས་སྤར་གི་ཡོད་ཨ། བཀའ་བརྒྱུད་སྤོས་ཟེར་དུས་དྲི་མ་ཞིམ་པོ་ཡོད་རྒྱུ་ཡོད་ཨ། འོ་དེ་ནང་བཞིན་སྤོས་ནང་བཞིན་དྲི་མ་ཞིམ་པོ་ཡོད་རྒྱུ་གི་སྨན་བསང་དང་འདྲས་ཡོད་རེད་ཟེར་ལབ་རེད། ཨ་ནི་སྟོན་བཀྲ་བ་གསེར་གྱི་མེ་ཏོག་ཡོད་ཟེར་དུས། དབྱར་ཁ་དགུན་ཁ་སྟོན་ཁ་དཔྱིད་ཀ་ཡོད་ཨ། འོ་དེའི་ནང་གི་སྟོན་ཁ། ནམ་དུས་སྟོན་ཁ་ལ་ཁ་མདོག་རྣམ་པར་བཀྲ་བའི་སྙིང་རྗེ་པོ་ཡོད་རྒྱུ་གི་ག་རེ་ཡོད་རེད་ཟེར་དུས། གསེར་གྱི་མེ་ཏོག་ཡོད་རེད། ཨ་ནི་སྟོན་ཁ་གསེར་གྱི་མེ་ཏོག་ཡོད་རེད་ཟེར་དུས་ཙམ་པ་ཡ། སྟོན་ཁ་ཤིང་གི་ལོ་མ་དང་དེ་ཚོ་ཚང་མ་ལོ་སེར་པོ་ཆགས་བྱས་མར་ས་ལ་ཟགས་འགྲོ་རེད་བ། སེར་པོ་ཟགས་ན་ག་རེ་ཆགས་རེད། གསེར་ནང་བཞིན་སེར་པོ་ཆགས་བྱས། འོ་དེ་འདྲས་ཀྱི་མེ་ཏོག་ནང་བཞིན་ཡོད་རེད་བྱས། དབྱར་བཀྲ་བ་གཡུ་ཡི་མེ་ཏོག་ཡོད་ཟེར་དུས། དབྱར་ཁ་ཨ་ནི་ག་རེ་ཆགས་ཀྱི་རེད་ཟེར་ན། གཡུ་ཟེར་ན་ཁ་མདོག་ག་རེ། སྔོན་པོ་དང་ལྗང་གུ་འདྲས་ཡོང་གི་རེད་བ། འོ་དེ་འདྲ་ནང་བཞིན་ཁ་མདོག་རྣམ་པར་བཀྲ་བའི་གཡུ་ཡི་མེ་ཏོག་ནང་བཞིན་ལྗང་གུ་འདྲས་ཡོད་རེད་ཟེར་ལབ་ཀྱི་རེད། ཨ་ནི་ཀྱེ་གངས་རིའི་མགོན་པོ་སྤྱན་རས་གཟིགས་ཟེར་དུས། ཀྱེ་ཟེར་དུས་ཙམ་པ་ཡ། ཀྱེ་མ་ཟེར་དུས་སྨྲེ་སྔགས་འདོན་པ་རེད། ང་ཚོ་ནམ་རྒྱུན་ས་ཆ་སྙིང་རྗེ་མོ་འདྲས་ད་གང་ལ་ཡ་ག་རེ་ལབ་སོང་། ཨ་ནི་སྙིང་རྗེ་པོ་ཞེ་པོ་ཡོད་རེད། ཡག་པོ་ཡོད་རེད་ཟེར་དཔེ་ཞེ་པོ་ཅིག་ལབ་སོང་ཨ། ལབ་དུས་ད་ང་རང་ཚོ་ས་ཆ་ནམ་རྒྱུན་སོ་སོ་མཐོང་མྱོང་མེད་རྒྱུ་ས་ཆ་སྙིང་རྗེ་མོ་དང་རྫིག་པོ་ཨེ་འདྲས་གང་མཐོང་སོང་ན་སོ་སོ་ཧང་སང་གི་རེད། ཧང་སང་དུས་ག་འདྲས་བྱེད་ཀྱི་རེད། ཨ་མ་ལབ་ཀྱི་མ་རེད། རེད་མ་རེད། ཨ་མ་ཁང་པ་སྙིང་རྗེ་པོ་ཞེ་པོ་འདུག་ཁང་པ་ཡག་པོ་ཞེ་པོ་འདུག་ཟེར་ཧང་སང་སང་བྱེད་ཀྱི་རེད་བ། འོ་དེ་ནང་བཞིན་ཀྱེ་མ་ཟེར་དུས་ཧང་སང་བའི་སྐད་ཆ་རེད་ད། ཨ་མ་དེ་འདྲས་བོད་སྐད་ཡག་པོ་ཞེ་པོ་འདུག་ཟེར་ཡ་ཅིག་རེད་བ། ཨེ་འདྲས་འགྲོ། ཀྱེ་མ་ཀྱེ་ཟེར་དུས། གངས་རིའི་མགོན་པོ་སྤྱན་རས་གཟིགས། ཨ་མ་གངས་རི་གི་མགོན་པོ་སུ་རེད། འཕགས་པ་སྤྱན་རས་གཟིགས། གངས་རི་ཟེར་ན་ང་རང་ཚོ་བོད་གངས་ཅན་ལྗོངས་ཟེར་བ། གངས་རི། བོད་གངས་ཅན་ལྗོངས་དེའི་མགོན་པོ་ཟེར་དུས་ཙམ་ལ་ཡ་ང་རང་ཚོ་སྐྱབས་དེ་ཉིད་ཅིག་རེད་བ། སྐྱབས་གཉེན་མགོན་པོ། མགོན་ཟེར་ན་ཡ་ད་ག་རེ་ལབ་དགོས་རེད། དཔོན་པོ་འདྲ་བོ་ཡ་བྱེད་མཁན་ཅིག་རེད་བ། འོ་དེ་སོ་སོ་ལ་ཡ་རོགས་པ་བྱེད་མཁན། དཔུང་གཉེན་མགོན་བྱེད་མཁན། འོ་དེ་ཨ་ནི་སུ་རེད་ཟེར་དུས་ འཕགས་པ་སྤྱན་རས་གཟིགས་རེད། ཀྱེ་ཟེར་ཨ་མ། ཨ་ནི་གངས་རི་བོད་གངས་ཅན་ལྗོངས་ཀྱི་མགོན་པོ་ཟེར་དུས་ཡར་སྐྱབས་མཁན་གྱི་འཕགས་པ་སྤྱན་རས་གཟིགས། ཨ་ནི་ག་ལ་གོ་རེད། གནས་དེ་ན་ཆོས་ཀྱི་ཞིང་ཁམས་ཡོད། ད་ད་གིན་སྒང་ལ་ལབ་ཀྱོག་གི་མེ་ཏོག་དང་དེ་འདྲའི་ཞེ་པོ་ཡོད་རེད་ཟེར་ཡག་གི་ས་ཆ། གནས་ཟེར་ན་ས་ཆ་རེད་བ། ས་ཆ་བོད་ཟེར་ཡག་དེ་ལ། ཨ་ནི་འཕགས་པ་སྤྱན་རས་གཟིགས་ཁྱེད་རང་གི་ཞིང་ཁམས་ཡོད་རེད་ཟེར་དུས་དག་པའི་ཞིང་ཁམས་ཡོད་རེད། དག་ཞིང་ཡོད་རེད་ཟེར་དུས་ཙམ་པ་ཡ། ཨ་ནི་ཁྱོད་རང་གི་ཕ་གིར་བསྡད་ས་གི་ས་ཆ་ཅིག་ཡོད་རེད་བ། འཕགས་པ་སྤྱན་རས་གཟིགས་ཀྱི་དག་ཞིང་། འོ་དེ་ཡོད་རེད། ཞིང་ཁམས་ཡོད་རེད། ཞིང་དེ་ན་ཆོས་ཀྱི་གདུལ་བྱ་ཡོད་ཟེར་དུས་དེ་འདྲ་བའི་ཁྱོད་རང་གི་དག་ཞིང་བོད་གངས་ཅན་ལྗོངས་དེ་ལ་ཡ་ག་དེ་ཁྱེད་རང་གི་གདུལ་བྱ་ཡོད་རེད་ཟེར་དུས། ཨ་ནི་ཁྱེད་རང་གི་མར་འདུལ་དགོས་ས་འདུལ། ཨ་ནི་གདུལ་བྱ་དེ་འདྲ་ཡོད་རེད་ཟེར་དུས། དཔེ་ཆ་བཞག་ན་འཕགས་པ་སྤྱན་རས་གཟིགས་དགེ་རྒན་འདྲ་བོ་ཅིག་ཡིན་པ་ཡིན་ན་ཁྱོད་རང་གི་དགེ་ཕྲུག་འདྲ་བོ་དེ་ཨ་ནི་བོད་གངས་ཅན་ལྗོངས་ལ་ཡོད་རེད་ད་ཟེར་དུས་ཞིང་དེ་ལ་ཡོད་རེད། གདུལ་བྱ་ཟེར་ན་དགེ་ཕྲུག་འདྲ་བོ་དེ་འདྲ་ཅིག་ལ་གོ་བཞག་ན་འགྲིག་གོ་ར། ཧ་གོ་སོང་། འཕགས་པ་སྤྱན་རས་གཟིགས་དགེ་རྒན་འདྲ་བོ་བྱས། ཨ་ནི་གདུལ་བྱ་ཟེར་ཡ་དེ་དགེ་ཕྲུག་འདྲ་བོ་རེད། དེ་འདྲའི་ཅིག་ལ་ཚུར་གོ་བསྡད་ན་འགྲིག་གོ་རེད། གདུལ་བྱ་ཟེར་ན་ག་རེ་བྱས་ནས་འདུལ་དགོས་ཀྱི་རེད་ཟེར་ན། བོད་གངས་ཅན་ལྗོངས་ཀྱི་བོད་པ་དེ་ཚོ་ཨ་ནི་ཅིག་ཁོང་ཁྲོ་ང་རྒྱལ་ཞེ་སྡང་དེ་འདྲའི་མང་པོ་ཅིག་གི་དབང་གིས་ཨ་ནི་མི་དགེའི་དཀའ་ངལ་ནང་ལ་ལྷུང་བསྡད་ཀྱི་ཡོད་རེད་བ། སྡུག་བསྔལ་ནང་ལ། ད་སྡུག་བསྔལ་དེ་ནས་ཕར་གྲོལ་བར་བྱེད་མཁན། རོགས་པ་བྱེད་མཁན་སུ་སླེབས་ཀྱི་ཡོད་རེད་ཟེར་ན་འཕགས་པ་སྤྱན་རས་གཟིགས་སླེབས་ཀྱི་ཡོད་རེད། འཕགས་པ་སྤྱན་རས་གཟིགས་ཟེར་དུས་སུ་རེད། རྒྱལ་བ་རིན་པོ་ཆེ་རེད། རྒྱལ་བ་རིན་པོ་ཆེ་ཕེབས་ཡོད་རེད་བ། རེད་མ་རེད། རྒྱལ་བ་རིན་པོ་ཆེ་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་རེད། རྣམ་སྤྲུལ་ལབ་ན་ཧ་གོ་ར། སྤྲུལ་པ་བསྟན་ཀྱོག་ང་རང་ཚོ་ནམ་རྒྱུན་གཅིག་སྤྲུལ་པ་བསྟན་ཡག་དེ་འདྲ་ཡོད་རེད་བ། ལྟད་མོ་དེ་འདྲའི་ནང་ལ་འདུག་ཨ། ཨ་ནི་མི་ཁ་ཤས་ཀྱིས་གཅིག་སེམས་ཅན་དང་ཨེ་འདྲས་ལ་ཕར་སྤྲུལ་བསྡད་ཡག་དེ་འདྲ་འདུག་ཨ། འོ་དེ་འདྲའི་ནང་བཞིན་འཕགས་པ་སྤྱན་རས་གཟིགས་འདི་ང་རང་ཚོའི་མིའི་གི་གཟུགས་པོ་ལ་ཚུར་སྤྲུལ་བྱས་རྒྱལ་བ་རིན་པོ་ཆེ་ཕེབས་ཡོད་རེད། ཧ་གོ་སོང་། རྒན་ལགས། ཀྱེ་གངས་རིའི་མགོན་པོ་སྤྱན་རས་གཟིགས་མགོ་ནས་གསུངས་ལ། ཀྱེ་གངས་རིའི་མགོན་པོ་སྤྱན་རས་གཟིགས་ལབ་ན་མགོ་ནས་ཅིག་ལབ་ད་ལ་ཡིན་པས། ཨ་ལས་ལས་འོང་། ད་གང་ལ་ཡ་ག་རེ་ལབ་རེད་ཟེར་ན། ང་རང་ཚོ་བོད་འདི་ལུང་པ་དེ་ཨ་ནི་མེ་ཏོག་ཡོད་རེད། འདི་འདྲས་ཡོད་རེད། སྙིང་རྗེ་མོ་ཡོད་རེད། ཡག་པོ་ཡོད་རེད་ཟེར་ལབ་སོང་ཨ། ལབ་ཡོང་དུས་ཙམ་པ་ཨ་ནི་ག་རེ་ལབ་དགོས་རེད་ཟེར་ན། ད་ཀྱེ་ཟེར་དུས་ཨ་མ་ལབ་ཡ་ཇོ། ཨ་མ། ཨ་ནི་ང་རང་ཚོ་བོད་གངས་ཅན་ལྗོངས་ཡག་པོ་ཞེ་པོ་ཡོད་ཀྱོག་གི་གངས་ལྗོངས་གངས་རི་བོད་དེ་ཨ་ནི་མགོན་པོ་ཟེར་དུས་དེའི་ནང་ལ་ཡ་དེ་ནི་མགོན་དང་སྐྱབས་ཟེར་དུས་ཡི་གེ་རོགས་པ་བྱེད་མཁན་གྱི་ཨ་ནི་འཕགས་པ་སྤྱན་རས་གཟིགས། ཨ་ནི་ཕར་ལབ་དགོས་པ་རེད་ད། འཕགས་པ་སྤྱན་རས་གཟིགས་ལ་ཕར་ལབ་དགོས་པ་རེད་ད། ཧ་གོ་སོང་། ཨ་མ་ས་ཆ་ཡག་པོ་དེ་འདྲས་ཤིག་འདུག་དེ་འདྲས་ཡོད་པ་ཡིན་པ་སོང་ཙང་ཨ་ནི་བོད་གངས་ཅན་ལྗོངས་ཀྱི་ཨ་ནི་མགོན་པོ་ཟེར་དུས་ཡག་ཅིག་མགོན་རོགས་པ་བྱེད་མཁན་གྱི་ཨ་ནི་འཕགས་པ་སྤྱན་རས་གཟིགས། ཨ་ནི་ཁྱེད་རང་ཨ་ནི་བོད་ཟེར་ཡག་གི་ས་ཆ་དེ་ན། གནས་དེ་ན་ཟེར་དུས་བོད་ཟེར་ཡག་གི་ས་ཆ་དེ་ན་ཁྱེད་རང་གི་ཞིང་ཁམས་ཡོད་རེད་ད་ཟེར་དུས་ཁྱེད་རང་གི་བསྡད་སའི་ས་ཆ། ང་ཚོ་ཞེ་ས་མ་བྱས་ན་ཁ་ཐུག་ལབ་པ་ཡིན་ན་ཁྱེད་རང་བསྡད་སའི་ས་ཆ་ཅིག་ཡོད་རེད་བ། འོ་འདི་བོད་ཟེར་ཡག་གི་ས་ཆ་དེ་ལ་ཡོད་རེད་ད། ཁྱོད་རང་བསྡད་སའི་ས་ཆ་ཡོད་པ་ཙམ་དུ་མ་ཟད་ཨ་ནི་ཁྱེད་རང་གི་རོགས་པ་བྱེད་དགོས་སའི་ཨ་ནི་མི་ཡོད་རེད་བ། ཁྱེད་རང་གི་རོགས་པ་བྱེད་དགོས་སའི་ཁྱོད་རང་གི་དགེ་ཕྲུག་ནང་བཞིན་གྱི་ཨ་ནི་གདུལ་བྱ། དགེ་ཕྲུག་འདྲ་བོ་དེ་ཚོ་ཨ་ནི་བོད་ཟེར་གྱི་ས་ཆ་ཞིང་དེ་ལ་ཡོད་རེད་ད། ཧ་གོ་སོང་། ཧ་གོ་སོང་། ད་འདིའི་ནང་ལ་ཡ་དོན་དག་ཧ་མ་གོ་མཁན་དེ་འདྲའི་དྲི་བ་བཏང་དགོས་ཡ་དེ་འདྲ་འདུག་གས། མི་འདུག་དེ་གས་ཚང་མ་ལོ་ཧ་གོ་སོང་ཨ། ཧ་གོ་ཨ་ནི་སོང་ན། ད། ཨོ་ཡ། ཨ་ནི་དཔེ་ཡག་པོ་རེད་ད། འོ་ལ་ད་ལ་ད། ཤར་བསྟན་འཛིན་ཤེས་རབ་ལ་ད། ཤར་རྡོ་རྗེ་གདན་གྱི་བྱང་ཕྱོགས་ན། འདི་མགོ་ནས་གསུངས་ན། ཤར་རྡོ་རྗེ་གདན་གྱི་བྱང་ཕྱོགས་ན་ཟེར་དུས། རྡོ་རྗེ་གདན་དེ་ག་པར་ཡོད་རེད་ཟེར་ན་ཤར་ཕྱོགས་ལ་ཡོད་རེད་ལབ་རེད། ཤར་རྡོ་རྗེ་གདན་ཟེར་ལབ་རེད། ཧ་གོ་སོང་། ང་རང་ཚོ་ཤར་ལྷོ་ནུབ་བྱང་ལབ་ཀྱི་ཡོད་ཨ། ཨ་ནི་རྡོ་རྗེ་གདན་གྱི་ཟེར་རེད། ཤར་རྡོ་རྗེ་གདན་ཟེར་ཡ་དེ་ཟེར་ལབ་རེད། ཨ་ནི་བྱང་ཕྱོགས་ན་ཟེར་དུས་རྡོ་རྗེ་གདན་གྱི་བྱང་ངོས་ཕྱོགས་ལ། ཧ་གོ་སོང་། ཤར་དེ་ག་པ་ནས་བརྩི་དགོས་རེད་ཟེར་ན་བོད་ནས་ཚུར་བརྩི་དགོས་རེད་ད། བོད་ཀྱི་ཤར་ཕྱོགས་ལ་རྡོ་རྗེ་གདན་ཡོད་རེད། ཧ་གོ་སོང་། ཨ་ནི་རྡོ་རྗེ་གདན་ལ་སོ་སོ་རྡོ་རྗེ་གདན་ལ་བསྡད་ཡོད་པ་ཡིན་ན། རྡོ་རྗེ་གདན་ནས་ཕར་བྱང་ངོས་ཕྱོགས་ལ་ག་རེ་ཡོད་རེད་ཟེར་དུས་ཙང་ལ། ཨ་ནི་གནས་སྤུར་རྒྱལ་བོད་ཅེས་བྱ་བ་ཡོད་ཟེར་དུས་གནས་ཟེར་ན་ས་ཆ། སྤུར་རྒྱལ་ཟེར་ན་རྒྱལ་པོ་ཨ་ནི་བྱས་དེ་འདྲ་ཡོད་ཨ། རྒྱལ་པོ་གི་མ་དེ་བྱས་དེ་དེ་འདྲ། ཨ་ནི་རྒྱལ་པོ་དང་གཡོག་པོ་འདྲ་ཡོད་ས་གི་རྒྱལ་པོ་དང་དེ་འདྲས་ཀྱི་རྒྱལ་ཕྲན་ཡོད་ས་དེ་འདྲས་ཀྱི་ལུང་པ་བོད་ཟེར་ཡ་དེ་ཡོད་རེད་ལབ་རེད། ཧ་གོ་སོང་། ཧ་གོ་སོང་། ཨོ་ཡ། དཔེ་ཡག་པོ། ཨ་ནི་དེའི་ནང་ལ་ཧ་མ་གོ་བ་འདུག་ཡ། ཁྱོད་ཚོ་ལ་དེབ་ལྔ་པ་དེ་ཡོད་ན་དེབ་ལྔ་པ་དེ་མར་ཀློག་དེའི་ནང་ལ་དོན་དག་ཧ་མ་གོ་མཁན་འདུག་ན་སོ་སོས་འདི་འདྲའི་སྒོར་སྒོར་རྟགས་ཅིག་བརྒྱབ། ཨ་ནི་སང་ཉིན་སློབ་ཚན་ཁྲིད་དུས་རྒན་ལགས་ལ་ཚུར་སྐད་ཆ་དྲིས་བྱས། རྒན་ལགས་འདིའི་ནང་ལ་འདི་འདྲའི་ཞིག་འདུག་ཨ། འོ་འདི་ག་རེ་ཟེར་དགོས་རེད། འདི་ག་རེ་བྱེད་ཡ་རེད། འོ་འདི་སྐད་ཆ་དྲི་ཡ་ཁེལ་དགོས་རེད། ཧ་གོ་སོང་། ཧ་གོ་སོང་། ཨོ་ཡ། ལགས་སོ་རྒན་ལགས། ལགས་སོ། དཔེ་ཡག་པོ། ཨ་ནི་ཁ་སང་ངས་ཁྱོད་ཚོ་ལ་ནང་སྦྱོང་ཅིག་བསྐུར་བཞག་ཡོད། མཐོང་སོང་། མཐོང་སོང་རྒན་ལགས། ཨོ་ནང་སྦྱོང་ཁ་ཅིག་པས། མཐོང་སོང་། ཁ་ཆེ། ཁ་ཆེ། ཁ་ཆེ་རྒན་ལགས། ཨོ་ཡ་དཔེ་ཡག་པོ། ཁ་ཆེ། ད་ནི་གཟའ་མིག་དམར་བར་དུ་བྲིས་ཡག་དུས་ཚོད་ཡོད་རེད། ད་ནང་སྦྱོང་འདིར་དེ། ཁ་སང་བསྐུར་རྒྱུ་འདི་རེད་འདུག་ཨ། རེད་འདུག་རེད་འདུག་རྒན་ལགས། ཨོ་དེ། ནང་ལས་ས་སྦྱོང་ཚན་ས། སྦྱོང་ཚན་ལ་ནི་ནང་ལས་རེད། ནང་ལས་ལ་ནི་སྦྱོང་ཚན། སྦྱོང་ཚན་ཟེར་ན་སོ་སོ་སྦྱང་ཡག་གི་ཚན་པ་ནང་ལས་དེ་རེད། ཧ་གོ་སོང་ཨ། གཤམ་གསལ་ཚིག་གསར་རྣམས་ཀྱི་དོན་དག་ཤེས་པ་བྱས་ནས་ཚིག་གྲུབ་བཟོས་ལབ་རེད། གཤམ་གསལ་ལབ་ན་འོག་ལ་ཡོད་རྒྱུ་དེ་ལབ་རེད། ཧ་གོ་སོང་ཨ། ཚིག་གསར་ལབ་ན། འོག་ལ་ཡོད་རྒྱུ་གི་ཚིག་གསར་པ་དེ་ཚོ་ཟེར་དགོས་རེད། ཚིག་གསར་པ་དེ་འདུག་ཨ། འོ་དེ་ཚོ་གི་ཟེར། རྣམས་ཟེར་དུས་མང་པོ་ཡོད་པའི་སྐད་ཆ་ར་མང་པོ་འདུག་ཨ། འོ་དེ་ཚོ་དོན་དག་ཤེས་པ་བྱས་ནས་ཟེར་དུས་དོན་དག་ཧ་གོ་བ་བྱེད་ཟེར། ཚིག་གསར་དེ་ཚོ་གི་དོན་དག་ཧ་གོ་བ་བྱེད་ལབ་ར། ཧ་གོ་སོང་ཨ། དོན་དག་ཧ་གོ་བ་བྱས་ནས་ཨ་ནི་ག་རེ་བྱེད་དགོས་རེད་ཟེར་དུས་ཚིག་གྲུབ་བཟོས་ཤོག་ཚིག་གྲུབ་བཟོས་ཤོག་ལབ་ན་ག་རེ་ལབ་དགོས་རེད་ཟེར་ན། འཛམ་གླིང་ཟེར་ཞིག་འདུག་ཨ། འཛམ་གླིང་ཟེར་ཡ་དེ་ཚུར་འཇོག་གི་ཨ་ནི་སྐད་ཆ་ཐུང་ཐུང་ཅིག་བཤད་ཤོག་ལབ་དགོས་རེད། ད་འཛམ་གླིང་གཅིག་གཅིག་གཅིག་མ་མ་རེད་ཟེར་ཡ་ནོ། ཡང་མིན་ན་ང་རང་ཚོའི་བོད་དེ་འཛམ་གླིང་གི་ཡང་ཐོག་ཏུ་ཆགས་ཡོད་རེད་ཟེར་ཁ་སང་སློབ་ཚན་ནང་ལབ་སོང་། འོ་དེ་ནང་བཞིན་འཛམ་གླིང་ཟེར་དེ་ཚུར་འཇོག་གི་སྐད་ཆ་ཐུང་ཐུང་ཅིག་བཤད་ཤོག་ད་ག་ནང་བཞིན་བོད་ཡུལ་ཟེར་དེ་ཚུར་འཇོག་གི་སྐད་ཆ་ཐུང་ཐུང་ཅིག་བཤད། འོ་དེ་འདྲས་སེ་མ་ཚིག་གྲུབ་རེ་རེ་བཟོ་དགོས་རེད། ད་ཧ་གོ་སོང་། ཧ་གོ་སོང་། ཨོ་ཨ་ནི་དེའི་དོན་དག་ཤེས་ཀྱི་འདུག་ཨ། འཛམ་གླིང་ལབ་ན་དོན་དག་ཧ་གོ་དགོས་རེད་ཨ། འཛམ་བུ་གླིང་ལབ་དགོས་རེད་ཨ། བོད་ཡུལ་ལབ་ན་ང་རང་ཚོའི་བོད་ཀྱི་ལུང་པ་ཡུལ། བོད་ཀྱི་ཡུལ་ལུང་པ་འོ་དེ་ལབ་དགོས་རེད། རི་རྒྱུད་ལབ་ན་རི་གཅིག་ནས་གཅིག་ནས་བརྒྱུད་ནས་མཐུད་བྱས་ཡོང་རྒྱུ་ཞིག་འདུག་ཨ། རི་དེ་འདྲས་མང་པོ་མཐུད་བྱས་ཡོང་རྒྱུ་ཟེར་ན་རི་རྒྱུད་ཟེར་དགོས་རེད། ཧ་གོ་སོང་ཨ། རི་གཅིག་ནས་གཅིག་བརྒྱུད་དེ་གཅིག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 ་བརྒྱུད་ནས་ཡོང་རྒྱུ་ཞིག་འདུག་ཨ། འོ་དེ་ཧི་མ་ལ་ཡའི་རི་རྒྱུད། བོད་ཀྱི་རི་རྒྱུད་ཟེར་ཞིག་འདུག་ཨ། འོ་དེ་རི་རྒྱུད་དེ་ཚུར་འཇོག་གི་ཨ་ནི་ཁྱོད་རང་གིས་སྐད་ཆ་ཅིག་བཤད་ཤོག་ཨ་ནི་མཚོ་ལབ་ན་ཧ་གོ་ར། ཧ་གོ་མེད། ཧ་གོ་གི། མཚོ་ལབ་ན་འདིར་དང་ང་ཚོ་ཆུ་འཁྱིལ་རྒྱུ་དེ་འདྲ་འདུག་ཨ། དེ་འདྲའི་ཏོག་ཙམ་ཆེན་པོ་ཡོད་རྒྱུ། རྒྱ་མཚོ། རྒྱ་མཚོ་ཆུང་ཆུང་དེ་འདྲ་ལབ་དགོས་རེད་ད། མཚོ་ལབ་ན་རྒྱ་མཚོ་འདྲ་ཆུང་ཆུང་དེ་འདྲ། ཨ་ནི་ང་རང་ཚོ་ལྷ་མོ་གནམ་མཚོ་ལབ་ཡ་འདྲ་བོ་དང་ཁ་སང་མང་པོ་སློབ་ཚན་ནང་ལ་མཚོ་མང་པོ་སླེབས་སོང་ཨ། ལྷ་མོ་གནམ་མཚོ་དེ་ག་རེ་བྱེད་ས་རེད། རྒྱལ་བ་རིན་པོ་ཆེ་ཨ་ནི་ཡང་སྲིད་ངོས་འཛིན་བྱེད་དུས་ལྷ་མོ་གནམ་མཚོའི་ནང་ལ་ཡ་ཨ་ནི་ཚོམས་ཆེན་ལྟད་མོ་བསྟན་པ་ནང་བཞིན་ག་རེ་སྟོན་པ་རེད། ཨ་ཀ་མ་ས་ཡི་གེ་གསུམ་སྟོན་རོགས། ཨ་ནི་ཨ་ཟེར་དེ་ཨ་མདོ་ལུང་པ་ལ་ཡོད་རེད། ཀ་ཟེར་དེ་ཨ་མདོ་སྐུ་འབུམ་ཟེར་དེ་ཡོད་རེད། མ་ཟེར་དེ་ཨ་ནི་ལྷ་མོ་དོན་གྲུབ་རེད་ཟེར་དུས་ཨ་ནི་རྒྱལ་བ་རིན་པོ་ཆེ་དེ་ལ་ལྟ་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ངོས་འཛིན་བྱས་ར་རྩད་གཅོད་བྱས་ར་རེད་མ་རེད། རེད། འོ་དེ། ལྟ་ས་དེ་ག་བ་རེད། ལྷ་མོ་གནམ་མཚོ་ཡོད་རེད། འོ་འདི་གི་མཚོ་དེ་རེད། ང་རང་ཚོ་བོད་ལ་མཚོ་དཔེ་མང་པོ་ཡོད་རེད་ད། ཁ་སང་ག་རེ་ལབ་སོང་སློབ་ཚན་ནང་ལ། གཡུ་ཡི་མཎྜལ་ལྟ་བུ་མཚོ་ཡོད་ཟེར་ལབ་སོང་ཨ། འོ་དེ་རེད། ཡ་འབྲོག་གཡུ་མཚོ། ཨ་ནི་ག་རེ་ཟ། མཚོ་མ་ཕམ་དེ་ནི་མང་པོ་ཅིག་ལབ་སོང་ཨ། ཁ་སང་སློབ་ཚན་ནང་ལ། འོ་དེ་ཚོ་རེད་ད། ཡ་འབྲོག་གཡུ་མཚོ་དེ་ཚོ་ཚང་མ་མཚོ་རྐྱང་རྐྱང་རེད། མཚོ་ལབ་ན་ཆུ་འཁྱིལ་བསྡད་རྒྱུ་དེ་འདྲའི་ཆེན་པོ་ཅིག་རེད། ཧ་གོ་སོང་ཨ། ཨ་ནི་མཚོ་ཆུ་འཁྱིལ་བསྡད་རྒྱུ་ཏོག་ཙམ་དེ་ལས་ཆུང་ང་ཡོད་ན་ག་ལབ་རེད། མཚེའུ་ལབ་རེད། ཡང་ཏོག་ཙམ་ཆེ་དེ་ལ་མཚོ་ལབ་རེད། མཚེའུ་ལབ་ན་མཚོ་ལས་ཏོག་ཙམ་མར་ཆུང་ང་ཡོད་རེད། དེ་རེད། ཨ་ནི་དེ་ནས་སྤང་ལྗོངས། སྤང་ལྗོངས་ལབ་ན་སྤང་ཡོད་རྒྱུ་གི་ཡུལ་ལྗོངས། སྤང་ལབ་ན་ཧ་གོ་རོ་ཨ། སྤང་ཧ་གོ་ཡོད། ཧ་གོ་གི་ཡོད་རྒན་ལགས། ཨོ་ཏག་ཏག་སྤང་ཧ་གོ་གི་འདུག་སྤང་ཡོད་རྒྱུ་གི་ས་ཆ་ཡུལ་ལྗོངས་ཅིག་ཡོད་རེད་བ། ཁོར་ཡུག་སྤང་ཡོད་རྒྱུ་གི་ཡུལ་ལྗོངས་དེ་ལ་ཡ་ག་དེ་སྤང་ལྗོངས་ལབ་རེད། ཨ་ནི་འབྱུང་ཁུངས་ལབ་ན་ག་རེ་ལབ་དགོས་རེད། འབྱུང་ཁུངས་ཟེར་ན་དང་པོ་དང་པོ་མར་ཡོང་ས་ཅིག་ཡོད་རེད་བ། འོ་དེ་ལབ་དགོས་རེད། ཨ་ནི་འབྱུང་ཁུངས་བྱས། ཨ་ནི་བདུག་སྤོས་ལབ་ན་ང་རང་ཚོའི་སྤོས་ཡོད་ར། མཆོད་ཁང་ནང་ལ་སྤོས་མེ་སྤར་བྱས་སྤོས་སྤར་གི་ཡོད་ཨ། དྲི་མ་ཞིམ་པོ་སྤོས་བྱས། མཆོད་རྟེན་ལབ་ན་སྐོར་ར་རྒྱག་སའི་མཆོད་རྟེན་ཡོད་ར། འོ་དེ་རེད། མཆོད་རྟེན་བྱས། ཧ་གོ་སོང་། ཧ་གོ་སོང་རྒན་ལགས། ཨོ་ཡ། ད་འདི་གས་ཚང་མ་ལོ་དོན་དག་དེ་ཧ་གོ་བ་བྱེད། དོན་དག་ཧ་གོ་སོང་ན་འདི་གས་ལ་ཚིག་གྲུབ་རེ་རེ་བཟོ། འདི་ཁ་སང་གི་ནང་ལས་རེད་ད། ཧ་གོ་སོང་ཨ། རྒན་ལགས། ལབ་ད་ལབ་ད། བསྟན་འཛིན་སྟོབས་ལྡན། འབྱུང་ཁུངས་ལ་ག་འདི་ཚུགས་ཚུགས་དེ་བཟོ་བ་རེད། འབྱུང་ཁུངས་ཟེར་དེ་ད་ཁྱོད་རང་ག་རེ་བཟོས་ནས་འགྲོ་གི་རེད་ད། ང་ཚོས་འདི་ཡོད་ཨ། ནས་ལས་གཉིས་འབྱུང་ཁུངས་རེད་ཟེར་དུས་ང་ཚོ་ཕྲད་ཀྱི་ནང་ལས་ནས་ལས་གཉིས་དེ་འབྱུང་ཁུངས་རེད་ལབ་གི་ཡོད་ཨ། འོ་དེ་ནང་བཞིན་འབྱུང་ཁུངས་ཟེར་ན་དང་པོ་དང་པོ་མར་འབྱུང་ས་ཅིག་ཡོད་རེད་བ། ང་རང་ཚོ་བོད་ཀྱི་ཆུ་དེ་ཚོ་ག་བ་ནས་འབྱུང་གི་རེད་ལབ་སོང་། བོད་ནས་མར་འབྱུང་གི་རེད་ལབ་སོང་། ཧི་མ་ལ་ཡ་གི་ཆུ་དེ་ཚོ། རྒྱ་གར་དང་དེ་ཚོ་རྒྱུག་བསྡད་ཡ་གི་ཆུ་དེ་ཚོ་ག་བ་ནས་འབྱུང་གི་རེད་ལབ་སོང་། འབྱུང་ཁུངས་དེ་བོད་ནས་འབྱུང་གི་རེད་ལབ་སོང་ཨ། འོ་དེ་འབྱུང་ཁུངས་ཟེར་ཚུར་འཇོག་གི་སྐད་ཆ་ཐུང་ཐུང་བཤད། ད་འབྱུང་ཁུངས་སྐད་ཆ་བཤད་ས་མང་པོ་ཡོད་རེད་བ། ང་རང་ཚོ་སྤུ་གུ་ཚང་མ་ག་བ་ནས་འབྱུང་གི་རེད། ཕ་མ་གཉིས་ནས་འབྱུང་གི་ཡོད་རེད། རེད་མ་རེད། རེད། རེད་རྒན་ལགས། རེད། སྤུ་གུ་ཚང་མའི་འབྱུང་ཁུངས་དེ་ག་བ་རེད། ཕ་མ་རེད། སོ་སོའི་ཕ་མ་རེད་བ། འོ་དེ་འདྲའི་འདྲ་བོ། ཨ་ནི་འབྱུང་ཁུངས་ཟེར་དེ་བྱུང་ས་ལ་གོ་ར་འོ་ཙང་། ཨ་ནི་ང་རང་ཚོའི་ཁ་ལ་ཟ་ཡག་གི་ཨེ་པོལ་ཡོད་ཨ། ཤིང་ཏོག་ཨེ་པོལ་ཀུ་ཤུ། ཀུ་ཤུ་དེ་ཚོ་ག་བ་ནས་འབྱུང་གི་ཡོད་རེད། ཀུ་ཤུ་སྡོང་པོ་ག་ནས་འབྱུང་གི་ཡོད་རེད། ཨོ་ཀུ་ཤུ་སྡོང་པོ་ག་ནས་མར་འབྱུང་གི་ཡོད་རེད་མ་རེད། བྱས་ཙང་ཀུ་ཤུ་གི་འབྱུང་ཁུངས་ནི་ཀུ་ཤུའི་སྡོང་པོ་རེད། ལགས་སོ་རྒན་ལགས་ཐུགས་རྗེ་གནང་། ཨོ་དེ་འདྲས་རེད། ད་དེ་ཁ་སང་གི་ནང་ལས་རེད་ད། ཤེས་སོང་ཨ། ཤེས་སོང་རྒན་ལགས། ད་དེ་རིང་གི་ནང་ལས་འདི་རེད་ད་དེ། ད་དེ་རིང་གི་ནང་ལས་དོན་དུ་ངས་འདི་བསྐུར་ཡོང་གི་རེད། འདི་ག་རེ། ནང་ལས། བར་སྟོང་ནང་དུ་ཁ་སྐོང་བྱོས་ཟེར་དུས་སྟོང་པ་དེའི་ནང་ལ་བྲིས་ཤོག་ལབ་དགོས་རེད་ད། ཧ་གོ་སོང་ཨ། ཨོ་ལགས་སོ། ཡངས་ཤིང་རྒྱ་ཆེ་བའི། ཡངས་ཤིང་རྒྱ་ཆེ་བའི་ཁ་སང་སློབ་ཚན་ནང་ལ་ག་རེ་འདུག་རྩྭ་ཐང་རེད། སྤང་ཐང་རེད། བྱེ་ཐང་རེད། ག་རེ་གཅིག་འདུག་ཨ། འོ་དེ་དེ་ནང་ལ་བཅུག་ཧ་གོ་སོང་ཨ། ཨོ། སྨུག་ལ་སྣུམ་པའི་ལབ་དང་། སྨུག་ལ་སྣུམ་པའི་ག་རེ་རེད། འོ་དེ་དེ་ནང་ལ་བཅུག་སྨུག་ལ་སྣུམ་པའི་ག་རེ་རེད། རྫ་རི་རེད། སྤང་རི་རེད། ནགས་རི་རེད། གངས་རི་རེད། ག་རེ་རེད། འོ་དེ་དེ་ནང་ལ་བཅུག་ཨ་ནི། ལྗང་ཐིང་ཐིང་གི་ག་རེ་རེད། ལྗང་ཐིང་ཐིང་གི་མེ་ཏོག་རེད། ག་རེ་རེད། དེ་དེ་ནང་ལ་བཅུག་ཁ་སང་སློབ་ཚན་ནང་ལ་འདུག་ཨ། ཤེས་སོང་ཨ། ཨོ་དེ་གའི་ཚང་མ་དེ། ཨོ་དེ་གའི་ནང་བཞིན་གཅིག་པ་གཅིག་རྐྱང་རེད་དེ། སྔོ་ཞིང་དྭངས་པའི། སྔོ་ཞིང་དྭངས་པའི་ག་རེ་རེད། དེ་དེ་ནང་ལ་བཅུག་ཨོ་དེ་བཅུག་བྱས་ཨ་ནི་ཚུར་བཏང་བ་ཡར་ད་བྲིས་བྱས་ཨ། འོ་ཙང་ད་ནང་ལས་དེ་རིང་གི་ནང་ལས་དེ་ལ་གཉིས་ཡོད་རེད། དེ་ལས་སླ་པོ་ཞེ་པོ་འདུག་ཨ། ད་ནང་ལས་གཉིས་པ་ཅིག་ཡོད་རེད། ད་ནང་ལས་གཉིས་པ་དེ་རེད་ད་དེ། ད་ནང་ལས་གཉིས་པ་དེ་ག་རེ་རེད། ཕ་མར་སོ་སོའི་ལུང་པའི་སྐོར་བཀའ་འདྲི་ཞུས་ཏེ་རྩོམ་ཐུང་ཞིག་བྲིས། ད་སོ་སོའི་པཱ་ལགས་ཨ་མ་ལགས་ལ་ཡང་སྐད་ཆ་དྲིས། ང་རང་ཚོའི་ལུང་པ་ག་འདྲས་ཡོད་རེད། ཨ་ནི་སོ་སོའི་པཱ་ལགས་ཨ་མ་ལགས་སྐད་ཆ་དྲིས་བྱས་ལུང་པ་དེ་འབྲོག་པ་ཡིན་ན་འབྲོག་པ་དེ་འདྲས་དེ་འདྲས་ཡོད་རེད། ཨ་ནི་ཞིང་པ་ཡིན་ན་དེ་འདྲས་དེ་འདྲས་དེ་འདྲས་ཡོད་རེད་ཟེར་ནས་སྐད་ཆ་དྲིས་བྱས་འོ་དེ་ལ་རྩོམ་ཐུང་ཐུང་ཞིག་བྲིས་ཡར་ད། ཧ་གོ་སོང་ཨ། སོ་སོའི་ཡི་གེ་ཐུང་ཐུང་ཅིག་བྲིས་ནས་བཞག་བཞག་རེད། འོ་དེར་ནང་ལས་གཉིས་ཧ་གོ་སོང་། ཧ་གོ། ཧ་གོ། ཨོ་ཡ། ད་ངས་ཁྱོད་ཚོ་ལ་བོད་ཡིག་དང་འབྲེལ་བའི་སྒོ་ནས་ལྟད་མོ་བསྟན་གྱི་ཡིན་ད། ལགས་སོ། ལགས་སོ་རྒན་ལགས། ད་བོད་ཡིག་དང་འབྲེལ་བའི་སྒོ་ནས་ལྟད་མོ་ཅིག་བསྟན་ར། ཨ་ནི་ལྟད་མོ་དེ་ག་པར་འགྲོ་ཡོད་རེད། དུ་བ་ཅིག་དེ་ལྟད་མོ་ཅིག་ཡོད་རེད། ངས་ཁྱོད་ཚོ་ལ་ལྟད་མོ་བསྟན་དགོས་བསམ་སོང་། བསྡད་འདུག་ཨ། ད་བོད་ཡིག་དང་འབྲེལ་བའི་སྒོ་ནས་ལྟད་མོ། ཁ་སང་ང་ཚོའི་བོད་ཡིག་དེ་ག་འདྲས་ཡོད་རེད་ལབ་སོང་། ད་འདི་གས་ཚང་མ་ག་རེ་རེད། རྩྭ་ཐང་རེད་ད། ཧ་གོ་སོང་། རྩྭ་ཐང་། མེ་ཏོག་འདྲ་མི་འདྲ་ཡོད་རེད་ལབ་སོང་། མེ་ཏོག་འདྲ་མི་འདྲ་ཡོད་འཇོག་གི་རྩྭ་ཐང་འོ་དེ་རེད། དེ་མེ་ཏོག་འདྲ་མི་འདྲ་འདུག་ཨ། སྙིང་རྗེ་པོ་འདུག་མི་འདུག་འདུག་འདུག་རྒན་ལགས། འདུག་དེ་མེ་ཏོག་དེ་ཚོ་ཚང་མ་ལོ་ཁོ་ར་ཁོ་ར་སྐྱེ་འགྱོ་རེད་ད། མིས་བཏབ་འགྱོ་དང་མིས་བཟོ་འགྱོ་ཅེས་མ་རེད་ད། ཚང་མ་བཏབ་འགྱོ་རེད། ཁོ་ར་ཁོ་ར་སྐྱེ་འགྱོ་རེད། ད་དེ་གངས་རི་ལབ་ན་འདི་རེད་དེ། དེ་ནས་ཕར་འདུག་ཨ། དེ་ཚོ་གངས་རི་རེད། ཧ་གོ་སོང་ཨ། ང་ཚོ་ཁ་སང་གངས་རི་ལབ་སོང་ཨ། སློབ་ཚན་ནང་གངས་རི་འདུག་ཨ། ཨ་ནི་གངས་རི་བྱས་སྤང་རི་ལབ་འདུག་ཨ། སྤང་རི་ལབ་ན་འོ་འདི་རེད་དེ། ཚང་མ་སྤང་ཡོད་འཇོག་གི་རི་རེད་འདུག་ཨ། གངས་རི་སྤང་རི། སྤང་རི་ལབ་ན་འོ་འདི་ཚོ་རེད། འོ་འདི་ཚོ་རྩྭ་ཐང་རེད་དེ། རྩྭ་ཐང་འདུག་ཨ། རྩྭ་ཐང་ལབ་ན་འོ་འདི་འདྲའི་རེད། ཡངས་ཤིང་རྒྱ་ཆེ་བ་ཟེར་དུས་གུ་ཡངས་པོ་འདུག་ཨ། ཨ་ནི་རྒྱ་ཆེན་པོ་འདུག་ཨ། འདུག་འདུག་རྒན་ལགས། འདུག་ལགས། ཨ་ནི་དེ་གངས་རི་མཐའ་སྐོར་དེ་ག་ལ་གངས་རི་འདུག་ཨ་དེ། ཨ་ནི་དེ་ནགས་རི་ལབ་ན་འདིར་དེ་ཤིང་ནགས་འདུག་ཨ། རི་ཁོ་རང་ག་ལ་ཤིང་ནགས་འདུག་ཨ། ནགས་རི་ཟེར་འོ་འདི་ལ། འདི་ནགས་རི་རེད། ད་དེ་འདི་རྫ་རི་རེད་ད། རྫ་རི། བྲག་རི་རེད་དེ། བྲག་རི་ཟེར་ན་འདི་འདྲ་ཡོད་རེད་དེ། འདི་གའི་ཚང་མ་ལོ་རྡོ་རེད་འདུག་ཨ། རྡོ་གི་རི་རེད་འདུག་ཨ། འོ་དེ་ལ་བྲག་རི་ཟེར། རྡོ་དེའི་མིང་ལ་བྲག་ལབ་ཀྱི་རེད། ཧ་གོ་སོང་ཨ། བྲག་རི་ཟེར་ན་འོ་དེ་འདྲ་ཡོད་རེད། ད་གཙང་པོ་ལབ་ན་འདིར་ད་དེ་ཆུ་རྒྱུག་བསྡད་ཀྱི་འདུག་ཨ། འདི་གཙང་པོ་ཆུང་ཆུང་ཅིག་རེད་ད། གཙང་པོ་ཆེན་པོ་རེད་མི་འདུག་ཨ། གཙང་པོ་ཆུང་ཆུང་ཅིག་རེད་འདུག་ཨ། ད་དེ་ནས་མར་ཆུ་རྒྱུག་འགྲོ་གི་འདུག་ཨ། གཙང་པོ་འདི་ག་བ་ནས་ཡོང་གི་ཡོད་རེད། བྲག་རི་དང་དེ་ཚོ་གི་གངས་འདི་མར་བཞུར། གངས་བཞུར་བྱས་ཨ་ནི་གཙང་པོ་ཆགས་འགྲོ་གི་ཡོད་རེད། ཧ་གོ་སོང་ཨ། ཧ་གོ་སོང་རྒན་ལགས། ཨོ་ད་དེ་རྩྭ་ཐང་ག་འདྲས་སྐྱིད་མདོག་ཁ་པོ་འདུག་རྒྱ་ཆེན་པོ། གུ་ཡངས་པོ། རྩྭ་ཐང་ཟེར་འོ་འདི་ལ། དེ་མེ་ཏོག་འདྲ་མ་འདྲ་ཡོད་རེད་ལབ་སོང་ཨ། ཡོད་རེད་ལབ་པ་ནང་བཞིན་དངོས་གནས་མེ་ཏོག་སྙིང་རྗེ་པོ་འདུག་ཨ། འདུག་རྒན་ལགས། འདུག་དེ་ད་དེ་ཚོ་རྫ་རི་རེད་དེ། རྫ་རི་ལབ་སོང་ཨ། ཁ་སང་རྫ་རི་ཟེར་དེ་འདིར་ད་དེ། རྫ་རི་ལབ་ན་འོ་དེ་འདྲའི་རེད། འདི་གའི་ཚང་མ་རྫ་མོ་རེད་རྫ་མོ། རྫ་རི་ཟེར་ན་འོ་དེ་འདྲའི་འདྲ་བོ་དེ་འདྲའི་ལབ་དགོས་རེད། ལགས་སེ་རྒན་ལགས། ད་དེ་གཙང་པོ་ཟེར་ན་འོ་དེར་ད་དེ་གཙང་པོ། འདི་གཙང་པོ་ཆུང་ཆུང་ཅིག་རེད། གཙང་པོ་ཆེན་པོ་ཞིག་རང་མི་འདུག་ཨ། གཙང་པོ་ཆུང་ཆུང་ཅིག་རེད། ལགས་སོ་ལགས། ད་འདི་རྩྭ་ཐང་རེད་ད་དེ་རྒྱ་ཆེན་པོ་འདུག་ཨ། ཡངས་ཤིང་རྒྱ་ཆེ་བའི་རྩྭ་ཐང་ཟེར་ན་འོ་འདི་ལ་གོ་རེད་དེ། ཡངས་ཤིང་ཟེར་ན་གུ་ཡངས་པོ་ཡོད་པ་བྱས། ཨ་ནི་རྒྱ་ཆེ་ཟེར་ན་རྒྱ་ཆེན་པོ་ཞེ་པོ་འདུག་ཨ། བུ་སུ་དོག་པོ་རེད་མི་འདུག་ཨ། རྒྱ་ཆེན་པོ་ཞེ་པོ་འདུག་ཨ། འདུག་རྒན་ལགས། འོ་དེ་འདྲས་ལབ་དགོས་རེད་དེ། ཨོ་ཡ། ཨ་ནི་ལྟད་མོ་འདི་ཁ་སང་ང་ཚོ་སློབ་ཚན་དང་འབྲེལ་བའི་སྐོར་གྱི་ལྟད་མོ་རེད་ད། ཏག་ཏག་འདུག་ཨ། འདུག་ཁ་སང་ང་ཚོ་སློབ་ཚན་ནང་ཡོད་རེད་ལ། དེ་གའི་ཚང་མ་ཏག་ཏག་འདུག་ཨ། འདུག་རྒན་ལགས། འདུག་ཨོ། ཨ་ནི། ཁྱོད་རང་ཚོ་སློབ་དེབ་ཡོད་མཁན་དེ་ཚོ་སློབ་དེབ་ལྟ་རོགས་ཨ། ཨ་ནི་སློབ་དེབ་མེད་མཁན་དེ་ཚོ་སློབ་དེབ་དེ་དུ་བ་ཡར་མར་ཉོ་ས་འདུག་ག་རེ་ཅིག་འདུག་ཐབས་ཤེས་དང་། གལ་སྲིད་དེ་འདྲའི་ཐབས་ཤེས་བཏང་ས་མ་རག་ན་སོ་སོ་ལ་ཨའི་པེཌ་ཡོད་རོགས་ཨ། ཨའི་པེཌ་ནང་ལོགས་ལ་ཨ་ནི་ཕ་མ་ལ་ལབ་དང་ཤེས་རིག་ལས་ཁུངས་ནས་མར་དེ་ཌའུན་ལོཌ་བྱེད་ཡ་ཡོད་རེད་དེབ་དེ་ལོ། ཨོ། ཤེས་རིག་ལས་ཁུངས་ནས་དེབ་ཚང་མ་ལོ་མར་ཌའུན་ལོཌ་བྱས་ཡོད་རེད། ཨ་ནི་དེ་ཌའུན་ལོཌ་བྱས། ཨ་ནི་དེབ་དེ་མར་ལྟ། ཨ་ནི་དེབ་དེ་ནང་ལོགས་ལ་མ་ཤེས་པ་ག་རེ་འདུག་ནས་ཨ་ནི་ང་ཚོ་ལ་སྐད་ཆ་དྲིས་རྗེས་མ་ཡོང་གི་ར། ད་ད་རེས་ང་ཚོ་གཟའ་འཁོར་གཅིག་གི་སློབ་ཚན་ཚར་ཚར་བ་རེད། ཨ་ནི་གཟའ་འཁོར་རྗེས་མ་ང་ཚོ་སློབ་ཚན་ག་རེ་ཁྲིད་ཀྱི་རེད། སློབ་ཚན་གཉིས་པ་དེ་ཁྲིད་ཡ་ཡིན་ད་ལོ། ཨ་ནི་ང་ཚོ་གཟའ་འཁོར་གཅིག་གི་ནང་ལ་ཉི་མ་གཉིས་ཡོད་རེད་བ། ཉི་མ་གཉིས་ཀྱི་ནང་ལ་ང་རང་ཚོ་སློབ་ཚན་གཅིག་གཅིག་འགྲོ་ཐུབ་པ་བྱེད་ཡ་ཡིན་ད་ལོ། ལགས་སེ། ཨ་ནི་དེ་བྱས། ཨ་ནི་དེ་དང་མཉམ་དུ་ནང་ལས་བསྐུར་མཁན་དེ་ཚོ་ཏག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 ་བྲིས་བྱས་ཚུར་བཏང་ཤོག་ཨ་ལོ། ལགས་སེ་རྒན་ལགས། ཨ་ནི་ནང་ལས་དེ་གས་བྲིས་དང་ཨ་ནི་རྗེས་མ་ཡིག་ཚད་བཏང་དུས་ནང་ལས་བསྐུར་མཁན་དེ་གའི་ནང་ནས་བཏང་ཡོང་གི་རེད་མི་ཡིག་ཚད། ཡིག་ཚད་བཟོ་མཁན་ང་ཚོ་མ་རེད། རྒན་ལགས་གཞན་པ་ཚོས་བཟོས་ཡོང་གི་རེད། ནང་ལས་ཏག་ཏག་བྲིས་དེ་གས་ཤེས་སོང་ན་ཨ་ནི་རྗེས་མ་ཡིག་ཚད་གནང་སྟངས་ཡོད་མ་རེད་ལོ། ལགས་སེ་རྒན་ལགས། ལགས་སོ། ཨོ་ཡ། ཨ་ནི་ཚང་མ་ལོ་ད་ག་ཡིན། ཨ་ནི་བཱའི་བཱའི། ཨ་ནི་གཟའ་འཁོར་རྗེས་མ་མཇལ་ཡོང་། སློབ་ཕྲུག་ཚང་མ་ཚོ་རྗེས་མ་མཇལ་ཡོང་། ཚེ་རིང་། བདུན་ཕྲག་རྗེས་མ་མཇལ་ཡོང་། ཨོ་ཡ། ཚེ་རིང་། ཨ་ནི་བདུན་ཕྲག་རྗེས་མ་མཇལ་ཡོང་། ལགས་སེ་རྒན་ལགས། ཚེ་རིང་། བདུན་ཕྲག་རྗེས་མ་མཇལ་ཡོང་། ཡ་ཡ། ཨ་ནི་གཟུགས་པོ་ལྕགས་པོ་བྱེད་སློབ་ཕྲུག་ཚོ། ལགས་སེ།